ང་རའི་གི་རྒྱབ་ལྗོངས་ནས་ཅིག་ཞུས་པ་ཡིན་ན། ང་རའི་གི་ལས་ཀ་ཉམས་མྱོང་དེ་དཔལ་འབྱོར་རིག་པའི་ཐོག་ཆེད་ལས་པ་ཆགས་བསྡད་ཡོད། ཨིན་ཇི་སྐད་ལ་ཞུས་ན་ཨི་ཀོ་ནོ་མིསི་ཞུ་རོགས། ཨ་ནི་འདི་དང་འབྲེལ་བའི་ང་རང་དངུལ་ཁང་ཨ་མ་ཞུ་རོགས། ད་སེན་ཊྲལ་བེང་ཨ་རི་ཡིན་ན་ཕེ་ཌ་རལ་རི་ཛར་བྷི་འདྲ་བོ་དེ་ཨོ་སི་ཀྲེ་ལི་ཡ་གི་འདི་གི་དངུལ་ཁང་ལྟེ་བ་དེ་ལ་ང་རང་ལས་ཀ་བྱས་མྱོང་། ཨ་ནི་ང་རང་སྲིད་བློན་གྱི་ལྷན་ཁང་དང་ཨ་ནི་དཔལ་འབྱོར་གྱི་ལྷན་ཁང་ནང་ལ་ཨོ་སི་ཀྲེ་ལི་ཡ་གཞུང་གི་འདི་ཚོའི་ནང་ལས་ཀ་བྱས། འདི་ཚོའི་ནང་དེ་ལ་དཔལ་འབྱོར་རིག་པའི་ཐོག་བྱེད་དུས་ང་རའི་ལས་ཀ་གཅིག་སྔོན་བརྡ། དཔལ་འབྱོར་གྱི་སྔོན་བརྡ་རིག་པའི་ཡོད་རེད་བ། ཕོར་ཀ་སི་ཊིང་ཞུ་བའི་འདི་ལས་ཀ་དེ་ཉམས་མྱོང་དགའ་པོ་ཡོད་ང་། ཨ་ནི་འདི་སྔོན་བརྡ་དང་འབྲེལ་བའི་ལས་ཀ་བྱེད་དུས་ང་རའི་གི་ང་རང་ཚོའི་རིག་གཞུང་ཚུར་དོ་སྣང་བྱེད་དུས། བོད་པའི་གི་ཐོག་ནས་སྔོན་བརྡ་དེ་ཆགས་ཡས་དེ་ལྟེ་བ་གཅིག་རྩིས་ཀྱི་རྒྱུན་ཆགས་བསྡད་ཡོད་རེད་བ། ད་སྔོན་བརྡ་གནང་ཡས་དེ་མ་འདྲ་རེད། གཅིག་དེ་ལུང་པའི་དཔལ་འབྱོར་གནས་སྟངས་དང་དེ་ཚོའི་འབྲེལ་བའི་གི་སྔོན་བརྡ་རེད། གཅིག་དེ་མི་གང་ཟག་སོ་སོའི་གི་མི་ཚེ་དང་འབྲེལ་བའི་གི་སྔོན་བརྡ་ཆགས་བསྡད་ཡོད་རེད་བ། འདི་བྱས་ནས་རང་བཞིན་ང་རང་བོད་པའི་རྩིས་དེ་ལ་དོ་སྣང་ཅིག་བྱུང་། ལྷ་དར་ལགས་དང་མཉམ་དུ་ལ་དེ་རིང་ཁོང་རང་གི་ད་ལྟ་མཉེན་ཆས་གསར་པ་དེ་འདྲ་ཅིག་གསར་སྐྲུན་བཟོས་གནང་ཤག་ད་མཉེན་ཆས་དེ་བོད་པའི་གི་རྩིས་དང་འབྲེལ་བའི་སྐོར་ལ། དེ་ང་རང་རང་གི་ངོས་ནས་ཀྱི་ཅིག་ལྟ་ཡ་བྱུང་། ད་ང་ཚོའི་བོད་པའི་གི་སྲོལ་རྒྱུན་ནང་བཞིན་གྱི་རྩིས་ཐོག་ནས་དུས་ཚོད་དེ་ཚོ་ལྟ་ཡ་ཡོད་པ་དང་། ཨ་ནི་ཅིག་སྟབས་བདེ་པོ་བྱས། ལས་སླ་པོ་བྱས། ཨ་ནི་གནད་འགག་ཆེན་པོ་ཞེ་པོ་བྱས་ནས་དེ་འདྲའི་གི་ཁྱད་ཆོས་འཛོམས་བསྡད་པའི་གི་དེ་འདྲ་ཅིག་འདུག་དེ་དང་འབྲེལ་བའི་སྐོར་ལ་ལྷ་དར་ལགས་དང་གླེང་མོལ་བྱེད་ཡ་ཡིན། ལྷ་དར་ལགས་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་ཡ་དང་། ལྷ་དར་ལགས་ཁྱེད་ཀྱིས་ད་ཅིག་ངོ་སྤྲོད་ཅིག་གནང་རོགས་ཞེས་དང་། ཅིག་ཉན་མཁན་ཚོ་གིས་ཁྱེད་ཀྱི་རྒྱབ་ལྗོངས་དེ་ཚོ་ཤེས་འདོད་ཡོད་རེད། ཨ་ནི་དེ་འདྲའི་མཉེན་ཆས་དེ་འདྲ་ཅིག་བཟོ་དགོས་ཡ་ག་འདྲ་འདྲ་བོ་ཅིག་ཆགས་སོང་། ངོ་སྤྲོད་ཅིག་གནང་རོགས་ཞེས་ངོས་ལ། ལགས་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་དགྲ་འདུལ་ལགས། དེ་རིང་ཁྱེད་མཇལ་བར་དགའ་བོ་བྱུང་སོང་། ཨ་ནི་ང་རའི་གི་རྒྱབ་ལྗོངས་ནས་ཅིག་ཞུས་པ་ཡིན་ན། ང་རའི་གི་ལས་ཀ་ཉམས་མྱོང་དེ་དཔལ་འབྱོར་རིག་པའི་ཐོག་ཆེད་ལས་པ་ཆགས་བསྡད་ཡོད། ཨིན་ཇི་སྐད་ལ་ཞུས་ན་ཨི་ཀོ་ནོ་མིསི་ཞུ་རོགས། ཨ་ནི་འདི་དང་འབྲེལ་བའི་ང་རང་དངུལ་ཁང་ཨ་མ་ཞུ་རོགས། ད་སེན་ཊྲལ་བེང་ཨ་རི་ཡིན་ན་ཕེ་ཌ་རལ་རི་ཛར་བྷི་འདྲ་བོ་དེ་ཨོ་སི་ཀྲེ་ལི་ཡ་གི་འདི་གི་དངུལ་ཁང་ལྟེ་བ་དེ་ལ་ང་རང་ལས་ཀ་བྱས་མྱོང་། ཨ་ནི་ང་རང་སྲིད་བློན་གྱི་ལྷན་ཁང་དང་ཨ་ནི་དཔལ་འབྱོར་གྱི་ལྷན་ཁང་ནང་ལ་ཨོ་སི་ཀྲེ་ལི་ཡ་གཞུང་གི་འདི་ཚོའི་ནང་ལས་ཀ་བྱས། འདི་ཚོའི་ནང་དེ་ལ་དཔལ་འབྱོར་རིག་པའི་ཐོག་བྱེད་དུས་ང་རའི་ལས་ཀ་གཅིག་སྔོན་བརྡ། དཔལ་འབྱོར་གྱི་སྔོན་བརྡ་རིག་པའི་ཡོད་རེད་བ། ཕོར་ཀ་སི་ཊིང་ཞུ་བའི་འདི་ལས་ཀ་དེ་ཉམས་མྱོང་དགའ་པོ་ཡོད་ང་། ཨ་ནི་འདི་སྔོན་བརྡ་དང་འབྲེལ་བའི་ལས་ཀ་བྱེད་དུས་ང་རའི་གི་ང་རང་ཚོའི་རིག་གཞུང་ཚུར་དོ་སྣང་བྱེད་དུས། བོད་པའི་གི་ཐོག་ནས་སྔོན་བརྡ་དེ་ཆགས་ཡས་དེ་ལྟེ་བ་གཅིག་རྩིས་ཀྱི་རྒྱུན་ཆགས་བསྡད་ཡོད་རེད་བ། ད་སྔོན་བརྡ་གནང་ཡས་དེ་མ་འདྲ་རེད། གཅིག་དེ་ལུང་པའི་དཔལ་འབྱོར་གནས་སྟངས་དང་དེ་ཚོའི་འབྲེལ་བའི་གི་སྔོན་བརྡ་རེད། གཅིག་དེ་མི་གང་ཟག་སོ་སོའི་གི་མི་ཚེ་དང་འབྲེལ་བའི་གི་སྔོན་བརྡ་ཆགས་བསྡད་ཡོད་རེད་བ། འདི་བྱས་ནས་རང་བཞིན་ང་རང་བོད་པའི་རྩིས་དེ་ལ་དོ་སྣང་ཅིག་བྱུང་སོང་། ཨ་ནི་རྩིས་དོ་སྣང་བྱུང་དུས་ང་རང་ཏིས་ང་རའི་སློབ་སྦྱོང་བྱས། སློབ་སྟོན་ཤེས་ཡོན་དོན་བྱེད་དུས་དངོས་གནས་བོད་པའི་རྩིས་དེ་རླབས་ཆེ་ལོས་རྒྱ་ཆེ་ལོས་དང་གཏིང་ཟབ་ལོས་ཚང་མ་ཅིག་ངེས་ཤེས་རེ་རྙེད། སྤྱིར་བཏང་བོད་པའི་རིག་གཞུང་མང་པོ་ཅིག་འདི་རེད་འདུག་བ། ཏིས་ཏིས་ང་ཚོས་ཀྱི་སྦྱང་བ་ཡིན་ན་ནི་དངོས་གནས་ང་རང་ཚོའི་རིག་གཞུང་དེ་དངོས་གནས་རྩ་ཆེ་ལོས་དང་གཏིང་ཟབ་ལོས་ཚོ་མགོ་ཚོས་ཡོང་གི་འདུག་བ། ད་བོད་པའི་རྩིས་དཔེ་བཞག་པ་ཡིན་ན། ཅིག་འབྱུང་བའི་གི་འགྲོ་སྟངས་ཀྱི་ད་ག་ལབ་རེད། ད་ཁམས་དང་འབྱུང་བ་གི་ཐོག་ནས་ད་རྒྱ་མིའི་རྩིས་ལུགས་ཅིག་ཡོད་རེད་བ། ཤར་ཕྱོགས་ཀྱི་རྩིས་ལུགས་ཕྱོགས་དེ་དེ་ཡོད་པ་བྱས། ཡང་ཅིག་རྒྱུ་སྐར་དང་དེ་གཟའ་དང་དེའི་འགྲོ་སྟངས་ཀྱི་ད་རྒྱ་གར་དང་ནུབ་ཕྱོགས་ཀྱི་རྩིས་རིགས་ཅིག་ཡོད་རེད་བ། རྩིས་ལུགས་ཅིག་དེ་ཡོད་པ་བྱས། འདིའི་སྒང་དེ་བོད་པ་རང་གི་ཐུན་མོང་མ་ཡིན་པའི་གི་ཅིག་རྩིས་སྣ་ཁ་ད་དཔེ་མཚོན་ན་བླ་སྲོག་རླུང་རྟ་ལུས་དབང་ཐང་ལ་སོགས་པ་ཅིག་རོ། དེའི་རིགས་ཆ་ཚང་ཅིག་དཔེ་རྩིས་འགྲོ་སྟངས་གཅིག་གི་ནང་ཡོད་པ་དེ་ཆ་ཚང་བ་ཅིག་ཡོད་པ་དེ་བོད་པའི་རྩིས་མ་གཏོགས་མི་འདུག་བ། འཛམ་གླིང་ནང་དེ། ད་འདི་འདྲའི་ར་ཅིག་ངེས་ཤེས་ཡིན། ཡང་ང་རང་ཚོ་གི་ད་སྐར་རྩིས་ཀྱི་ཕྱོགས་ནས་གཟིགས་པ་ཡིན་ན། ཁུངས་གཏུགས་ས་ལྟེ་བ་དེ་དུས་འཁོར་གྱི་ཆོས་ཆགས་བསྡད་ཡོད་རེད། ད་འདིའི་ཕྱོགས་གཟིགས་པ་ཡིན་ན་ནི་འདི་རྩ་ཆེན་པོ་ཡིན་པ་གང་དེ་འཁོར་ལོའི་སྐོར་ལ་སྐད་ཆ་འདུག་ད་ཕྱིའི་འཁོར་ལོ་ནང་འཁོར་ལོ་དེའི་སྐོར། ད་འདི་ང་རང་ཚོ་གི་ཉམས་མྱོང་རང་ཐོག་ནས་གཟིགས་པ་ཡིན་ན་རེད། མི་ཚོ་ཅིག་མི་གཞན་པ་ཉམས་མྱོང་གཟིགས་པ་ཡིན་ན་ཡང་། ཕྱིའི་འཁོར་ལོ་གི་སོ་སོའི་ནང་གི་བདེ་སྡུག་དང་ཚོར་བ་ལ་ཁམས་ལ་ཁྱད་པར་འགྲོ་གི་ཡོད་གསལ་བོ་རེད་འདུག་དཔེར་ན་མི་ཁ་ཤས་གནམ་གང་སྐབས་དུ་ཡང་མིན་ན་ཚེས་པ་15་སྐབས་དུ་ཡང་མིན་ན་ གཟའ་འཛིན་དང་ཟླ་འཛིན་དང་ཉི་འཛིན་སྐབས་ཐོག་ཐོག་ལ་རང་བཞིན་ཁམས་འཁྲུགས་འགྲོ་ཡ་དང་ཅིག་ན་ཚ་མ་འདྲ་མ་འདྲ་དེ་འདྲའི་ན་སེ་ཡོད་པ་དང་ཅིག་ཡང་ཚོར་བ་མི་ཁ་ཤས་ལ་བདེ་བ་དང་དེ་འདྲའི་ཚོར་བ་མ་འདྲ་མ་འདྲ་མྱོང་གི་ཡོད་པ་དེ་གསལ་པོ་རེད་འདུག་བ། དེ་ཡིན་དུས་ཅིག་དེ་ཚོ་ཚང་མའི་ཐོག་ནས་ང་རང་ཚོ་རྩིས་ལ་དོ་སྣང་སླེབས་ཡས་དང་མང་ང་སྦྱང་ཡས་ཀྱི་རྐྱེན་ར་ཅིག་ཆགས་སོང་། ད་འདིའི་སྒང་དེ་ང་རང་ཚོའི་གི་ད་ཅིག་བོད་པ་ཅིག་ཡིན་པ་ཆ་ནས་སོ་སོའི་གི་རིག་གཞུང་དེ་མི་ཉམས་གོང་འཕེལ་བཏང་ཡས་ད་ཅིག་སྲུང་སྐྱོབ་བྱེད་ཡས་དེ་འགན་ར་ཆགས་བསྡད་ཡོད་རེད་བ། ད་ཨིན་ཊ་རེ་སི་ཊིང་དོ་སྣང་མང་མང་ཅིག་ད་ནི་ངས་གི་རྩིས་ཀྱི་ཐོག་དེ་ཨིན་ཇིའི་སྐད་ཐོག་དེ་ཡིག་ཆ་དེ་འདྲའི་ཅིག་དེ་སྦྱངས། ཨ་ནི་བོད་ཡིག་ཐོག་ཡིག་ཆ་ཁ་ཤས་དེ་ཨ་ནི་རྩིས་པ་དེ་འདྲའི་མཁས་པ་ཉམས་མྱོང་ཅན་དེ་འདྲའི་འདུག་ཨིན་བྱས་བྱས་དུས་ཨ་ནི་ཅིག་དེ་གཏིང་ཟབ་པོ་དེ་མགོ་ཚོས་གོ་སྐབས་རེ་བྱུང་སོང་། ཨ་ནི་ད་ལྟ་ང་རང་དེ་ཤོད་དེ་ཅིག་རིག་གཞུང་སྤྱི་དང་ཨ་ནི་བོད་པའི་གི་རྩིས་ཀྱི་བསྟན་པ་མཐུན་པ་ཚུད་པ་དེ་ཅིག་དུས་ཚོད་ཉག་ཕྲ་པོ་རུ་ཆགས་བསྡད་ཡོད་རེད་བ། དེ་ནི་ང་རང་ཚོ་ཚང་མས་ཀྱི་མཉམ་ཞུགས་བྱེད་ཡས་དང་ཅིག་འབད་བརྩོན་བྱེད་ཡས་དེ་འགན་ར་ཆགས་བསྡད་འདུག་ཆགས་བསྡད་ཡོད་ཚོར་བ་རེད་སོང་། ད་ང་རའི་གི་འདིའི་སྐོར་དེ་བསམ་བློ་བཏང་སྟངས་ཅིག་མི་ཉམས་གོང་འཕེལ་དང་ཅིག་སྲུང་སྐྱོབ་བྱེད་སྟངས་སྐོར་བསམ་བློ་ཅིག་ཡོད། ང་རའི་བསམ་བློ་བཏང་སྟངས་ནི་ག་རེ་ཡིན་ཞུས་ན། ང་ཚོའི་གི་རིག་གཞུང་དེ་ད་རྩིས་ཐེ་བ་དེ་རིག་གཞུང་དེ་སྲུང་སྐྱོབ་བྱེད་སྟངས་ལྟེ་བ་ཅིག་མི་མང་པོ་ཅིག་སྙོབ་ཐུབ་པ་ཅིག་ད་ང་ཚོ་བོད་པ་ཡིན་པ་ཡིན་ན་མི་ཐོག་མ་འདྲ་ཚང་མ་མཉམ་ཞུགས་བྱེད་ཐུབ་པ་ཅིག་རེད་བ། ཨ་ནི་བོད་པའི་ཕྱི་ལོགས་ལ་དོ་སྣང་ཡོད་མཁན་ཚོ་ལ་རང་བཞིན་གྱིས་མཉམ་ཞུགས་བྱེད་སྟབས་བདེ་བོ་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་བསམ་གྱི་འདུག་ང་རང་དཔལ་འབྱོར་རིག་པའི་གི་ཆེད་ལས་པ་ཡིན་པ་ཕྱོགས་ནས་རེད། ཨ་ནི་ང་ཚོ་འདི་དང་འབྲེལ་བའི་གི་རྩིས་ཀྱི་ཐོག་ནས་སློབ་སྦྱོང་མང་པོ་བྱས་ཡོད་ང་རང་། འདི་བལྟས་དུས་འཛམ་བུ་གླིང་གི་འབྱུང་བའི་ཁ་ལ་རང་བྱུང་གི་ཁམས་འགྲོ་སྟངས་ཡིན་པ་ཡིན་ན་རེད། མི་འབོར་འགྲོ་སྟངས་ཡིན་པ་ཡིན་ན་རེད། དེ་ཚོ་མང་པོ་ཅིག་ལ་གྲངས་ཚད་ལོངས་ཡས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཨིན་ཇི་སྐད་ཞུས་ན་སི་ཀེལ་ལབ་ཡས་དེ། གྲངས་ཚད་ལོངས་ཡས། ད་ཨང་རྩིས་ཀྱི་ཅིག་མོ་ཌེལ་ཞུ་ར་ཨང་རྩིས་འགྲོ་སྟངས་འདི་རིགས་ནང་ལ་གྲངས་ཚད་གཅིག་མ་ལོངས་པ་ཡིན་ན་ག་རེ་ཡིན་ན་སྐད་ཡིག་ཡིན་ན་རེད། མི་འབོར་ཡིན་ན་རེད། ག་ལེ་ག་ལེ་འགུལ་ནས་རྩ་མེད་རྩ་བརླག་ཏུ་ཕྱིན་ཡས་ཀྱི་འགྲོ་སྟངས་ཅིག་གྲངས་ཚད་གཅིག་ལོངས་པ་ཡིན་ན་བརྟན་པོ་གནས་ཐུབ་ཡས་ཅིག་གནས་སྟངས་ཁ་ཤས་བྱུང་བ་ཡིན་ན་གྲངས་ཚད་གཅིག་ལོངས་ནས་བརྟན་པོ་བསྡད་པ་མ་ཟད་གོང་འཕེལ་ཞེ་པོ་འགྲོ་ཐུབ་ཡས་ཡོད་པ་ཅིག་འདི་ཡི་གི་འགྲོ་སྟངས་འདི་རང་བྱུང་ཁམས་ནས་སླེབས་བསྡད་ཡས་ཀྱི་གནས་ཚུལ་ཅིག་རེད་དོ། འདི་ཡི་བསམ་བློ་འདི་ང་རང་ཚོའི་གི་ཅིག་ང་རང་ཚོའི་གི་རིག་གཞུང་སྲུང་སྐྱོབ་བྱེད་དུས་སྐད་ཡིག་སྲུང་སྐྱོབ་བྱེད་དུས་ཚང་མ་གནད་འགག་འདུག་བསམ་གྱི་འདུག་ད་དེ་ཡིན་དུས་ང་རང་གི་འདི་ཐོག་ནས་མཉམ་ཞུགས་བྱེད་སྟབས་བདེ་བོ་བཟོ་བའི་ཐོག་ནས་བོད་པའི་གི་རྩིས་ཀྱི་ཕྱོགས་དེ་ལ་མཉམ་ཞུགས་དེ་མི་མང་ཞིག་མཉམ་ཞུགས་བྱེད་ཐུབ་ན་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ང་རང་ཚོའི་གི་ཆོས་དང་རིག་གཞུང་གཅིག་པ་བྱེད་རྒྱུ་ཚོ་གི་སྤུན་ཟླ་ཚོ་ཡིན་ན་རེད། ཨ་ནི་འཛམ་གླིང་ཁྱོན་ཡོངས་ཀྱི་མི་མང་པོ་ཅིག་རྩིས་དང་དོ་སྣང་ཡོད་པའི་ཅིག་མཉམ་ཞུགས་བྱེད་ཐུབ་རོགས་བྱེད་ན་བསམ་སོང་ཙིག་ད་འདིའི་བསམ་བློ་འདི་ཐོག་ནས་ཅིག་གི་འབད་བརྩོན་བྱེད་ཀྱི་རྐྱེན་ལྟེ་བ་ཅིག་འདི་ཆགས་ཏེ། དཔེ་བྱས་ན་སྐད་ཡིག་ར་ཅིག་ཡིན་པ་ཡིན་ན་མི་བྱང་པོ་ཉུང་ཤས་ཅིག་གིས་མཉམ་ཞུགས་བྱེད་ཀྱི་ཡིན་པ་ཡིན་ན། སྐད་ཡིག་གི་རིན་ཐང་གཅིག་པུ་མི་གཞན་པ་གིས་འདི་སྐད་ཡིག་འདི་ཤེས་ཡས་འདི་རེད་བ། སྐད་ཤེས་ས་དགོས་ཡོད་དུས། འདི་ཡིན་དུས་འདི་གི་བརྒྱུད་ནས་མི་ཉུང་ཉུང་ཉུང་ཕྱིན་པ་ཡིན་ན་ཚེ་གཅིག་རྗེས་ལ་གནས་མ་ཐུབ་པའི་ཆགས་ཡས་ཀྱི་རང་བཞིན་འགྲོ་སྟངས་ཤིག་འདུག་བ། ད་འདི་འདྲ་བོ་བྱས་ནས་ཅིག་རྩིས་དང་ག་རེ་ཡིན་པ་ཡང་འདི་ཆགས་བསྡད་ཡོད་རེད་བ། འདི་ཅིག་དགོས་བསམ་སོང་། ད་ང་རའི་གི་ཕྱོགས་ནས་ད་འདི་ཨེབ་འདི་བཏོན་ཡས་འདི་ད་ལོ་ཞུ་དགོས་རེད། ད་འདི་འདས་པའི་ལོ་ཟླ་བ་ཁ་ཤས་ནང་ཚུད་ལ་བཏོན་ཐུབ་པ་འདི་བྱུང་སོང་། ད་འདི་དམིགས་བསལ་གྱི་དགའ་ཚོར་ཆེན་པོ་བྱུང་སོང་། ད་འདི་ག་ཞེ་ན་འདི་ད་ལོ་གོ་སྟོན་གྱི་ལོ་ཆགས་བསྡད་ཡོད་རེད་བ། འདི་དང་མཐུན་པའི་གི་ང་ཚོ་ཅིག་བཏོན་ཐུབ། འདི་ག་བྱམས་བརྩེ་གི་ལོ་གསུང་གི་འདུག་དེ་ཡིན་དུས་བྱམས་བརྩེའི་ལོ་དང་མཐུན་པའི་གི་ལས་འགུལ་ཅིག་ཡིན་བསམ་ནས་སོ་སོ་སྤོབས་པ་ཡོད་དུས་ཅིག་དམིགས་བསལ་གྱི་དགའ་བོ་བྱུང་སོང་། སོ་སོ་བསོད་ནམས་བསགས་ཡའི་གོ་སྐབས་རེ་ཆགས་བསྡད་ཡོད་རེད་ད་ལོ། རེད། ད་རྒྱབ་ལྗོངས་གནས་སྟངས་གནས་ཚུལ་འདི་འདྲ་རེ་ཆགས་བསྡད་ཡོད་རེད་ད། ལགས་སོ། ད་འདི་ནས་ནི་ཁྱེད་ཀྱི་གནས་འདི་ཏོག་ཙམ་སྒང་ལ་མར་མི་མང་ཚོ་ལ་ཅིག་དེ་བསྟན་རོགས་བྱེད་དགོས། ད་ལྟ་འདི་མཉེན་ཆས་འདི་ག་འདྲ་འདྲ་བོ་ཅིག་ཡིན་མིན་ཅིག་བྱས། ད་ཁྱེད་ཀྱི་རྒྱབ་ལྗོངས་ལ་ཕར་ཅིག་བསྟན་ཡོང་དུས་དངོས་གནས་དྲང་གནས་ཁྱེད་ད་འདབ་གཤོག་གཉིས་ལྡན་ཟེར་གི་ད་མི་སྣ་ཅིག་དངོས་གནས་དཔེ་མཚོན་འོས་ཤིང་འཚམས་པའི་གི་དེ་འདྲ་ཅིག་རེད་འདུག་ད་དེང་དུས་ཀྱི་ཤེས་ཡོན་དཔལ་འབྱོར་རིག་པའི་གི་དེ་འདྲའི་གི་ཆེད་ལས་ཅིག་ཨོ་སི་ཀྲུ་ལི་ཡ་གི་གཞུང་གི་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་དེ་འདྲ་ཅིག་དང་། ཨ་ནི་ད་ལྟ་བོད་པའི་གི་སྲོལ་རྒྱུན་གྱི་ད་སྐར་རྩིས་འོ་དེ་ཐོག་ལ་དམིགས་བསལ་གྱི་ཁྱེད་ཀྱི་དོ་སྣང་ཅིག་དང་། ཨ་ནི་ད་ལྟ་དེ་མཉེན་ཆས་དེ་འདྲ་ཅིག་བཟོས་པ། ད་དེ་རྒྱ་ཆེ་ས་ནས་ཕར་བེད་སྤྱོད་གཏོང་ཐུབ་ཡ་གི་དེ་འདྲ་གི་ནུས་པ་འདྲ་བོ་ཅིག་འདུག་རེད་འདུག་ལགས་སོ། དེ་ཡིན་དུས་ཁྱེད་ཀྱི་ཆེད་ལས་དང་འབྲེལ་བ་འདུག་ཟེར་དུས་དཔེ་སྙིང་རྗེ་པོ་རེད། ད་དེ་བཀོལ་སྤྱོད་བྱེད་སྟངས་དེ་ག་འདྲ་འདྲ་བོ་ཅིག་རེད། ད་མཉེན་ཆས་དེ་ད་ལྟ་མར་ཕབ་ལེན་དང་ཨ་འདྲ་བྱས་པ་ན་ཚང་མ་ལ་རིན་མེད་ཀྱི་ཐོག་ནས་རེད་བ་ལ་ད་ལྟ། ལགས་རེད། ད་ང་ཚོའི་གི་ཕབ་ལེན་གནང་ཡས་སྟབས་བདེ་བོ་ཞིག་རེད། ཨེ་པལ་གི་སོ་སོའི་གི་ཀུ་ཤུ་ བདག་འཛིན་བྱེད་མཁན་གྱི་ཁ་པར་དང་འདི་ཡོད་པ་ཡིན་ན་ཁོ་རང་ཚོ་Apple App Store རང་ནས་ཁ་ཐུག་ལེན་ཆོག་ཆོག་རེད། ང་ཚོའི་གི་དེ་Astro Monk ལབ་ནས་MUNK ལབ་ཡ་ཅིག་Astro Monk དེ་ཁ་ཐུག་ལེན་ཆོག་ཆོག་རེད། ཨ་ནི་ཡང་ཅིག་Android ཁ་པར་དང་དེ་རིགས་ཡིན་པ་ཡིན་ན་ཡང་Google གི་Play Store བརྒྱུད་ནས་ལེན་ཆོག་ཆོག་རེད། ད་ལྟ་སྤྱིར་བཏང་གི་ད་ལྟ་རྡོ་རྗེ་དགྲ་འདུལ་ཞུ་ཅིག་འབོད་སྐུལ་ཞུ་ཡ་ཅིག་ལ་ང་ཚོའི་གི་དྲ་ཐག་ཅིག་ཕར་འདི་མཉམ་པོ་དེ་ཅིག་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་སྟབས་བདེ་པོ་ཆགས་བསྡད་ཡོད་རེད་བ། ཏག་ཏག་རེད། དྲ་ཐག་ཅིག་ཐོག་ནས་ཉན་ཐུབ་ཅིག་རེད། ཨ་ནི་ད་ལྟ་ང་ཚོས་གང་ཐུབ་ཐུབ་ཀྱི་འདི་གི་མཐུན་རྐྱེན་ཚོ་མང་དེ་རིན་མེད་ཐོག་ལ་བཟོ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། ཁ་ཤས་མི་གང་ད་ཅི་ངས་ཞུ་བ་རེད། མི་གང་མང་མང་མཉམ་ཞུགས་ཞུ་ཐུབ་རོགས་བྱས་ན་བསམ་བསམ་ར་ཅིག་མི་གང་མང་མང་ཕན་ཐོགས་ཐུབ་རོགས་བྱས་ན་བསམ་བསམ་ར་ཅིག་དམིགས་ཡུལ་ཡིན་དུས་འདི་གི་བྱས་ནས་བཟོས་བཞག་ཡོད། ཁོའི་ནང་དེ་ལ་སྤྱིར་བཏང་གི་དེ་ཚོ་རིན་མེད་ཐོག་ནས་ལེན་ཆོག་ཆོག་རེད། ང་ཚོའི་གི་ད་ལྟ་premium ལ་ཞུ་རོགས་ཅིག་རིན་ཡོད་ཀྱི་ཐོག་གི་མཐུན་རྐྱེན་ཆུང་ཆུང་ར་ཅིག་བཟོས་བཞག་ཡོད་ན་ད་འདི་རྒྱབ་སྐྱོར་བྱེད་མཁན་འགྲོ་མཁན་ཁོ་རང་ཚོ་སོ་སོ་གི་གཟིགས་ཡ་རེད་བ། སྤྱིར་བཏང་གི་ལས་འགུལ་ག་རེ་ཡིན་པ་ཡིན་ན་ཅིག་ལྷག་པར་དུ་གློག་ཀླད་དང་བཅས་པ་ཡིན་དུས་ཅིག་server གི་འགྲོ་སོང་དང་ཅིག་མཐུན་རྐྱེན་མང་པོ་འགྲོ་སོང་བྱེད་རེད་བ། འདི་གི་ཐོག་མི་ཚོས་སོ་སོ་གི་ཡང་རྒྱབ་སྐྱོར་གནང་སྙིང་བྲོ་བ་ཡིན་ན་གོ་སྐབས་དེ་ཕུལ་ཆོག་རེད་བསམས། འདི་ག་ང་ཚོ་མ་འོངས་པ་མཐུན་རྐྱེན་མང་པོ་ཅིག་ཐོལ་བ་སྦྱར་ཡས་གོ་སྐབས་ཡོད་དེ་འདི་བར་དུ་ཡང་འགྲོ་སོང་འགྲོ་བ་ཡིན་ན་ཅིག་ལས་སླ་འགྲོ་གི་རེད་བ། འདི་བར་དུ་ཡིན་ན་ཡང་ད་མཐུན་རྐྱེན་དགོས་ཡ་ལྟེ་བ་དེ་ང་ཚོ་ང་རའི་བསམ་ཚུལ་ལ་དགོས་ཡ་ལྟེ་བ་ཚང་མ་རིན་མེད་ཐོག་ལ་ཡོད་ཞུ་ཡ་ཡིན། བཀའ་དྲིན། ད་ལྟ་ད་Astro Monk གསུང་གི་འདུག་འདི་གི་ཅི་གཙོ་བོ་འདི་ད་འདི་ནང་ལོགས་ལ་ག་རེ་ག་རེ་འདྲ་བོ་ཅིག་གཟིགས་ཐུབ་ཡ་ཅིག་ཡོད་རེད། ཅིག་ད་ལོ་ཐོ་ཧ་ལམ་ད་ལོ་ཐོ་ལྟ་མི་དགོས་ཡ་འདྲ་བོ་ཅིག་དེ་གི་ཆ་ཚང་གོ་ཆོད་འགྲོ་ཡ་ཅིག་དེ་མ་ཚད་ཨ་ནི་སོ་སོ་གི་ཚེ་རིང་ལོ་ཚིགས་ཟེར་དུས་ཚེ་རིང་ལོ་ཚིགས་ཟེར་ན་ད་འདི་མང་པོ་ཅིག་གི་ལྟ་སྲོལ་འདྲ་བོ་ཅིག་ཡོད་རེད་བ། དེ་ཆ་ཚང་ལྟ་ཐུབ་ཡ་གི་ཅིག་རེད་པས་ལགས། ད་ད་ལྟ་ཞུ་བ་ཡིན་ན་ང་ཚོ་ཚེ་རབས་ལོ་ཚིགས་ང་ཚོ་རྩིས་དེ་ག་ཞུ་རེད་ཞུ་བ་ཡིན་ན་ངས་ད་ཞུས་སོང་མི་མཉམ་ཞུགས་བྱེད་སྟབས་བདེ་བོ་ཅིག་ཟེར་བའི་རེ་བ་མེད་སྲིད། ད་དེ་ཡིན་དུས་ང་ཚོ་འགོ་འཛུགས་ས་ཅིག་དགོས་དུས་འགོ་འཛུགས་ས་ལྟེ་བ་དེ་གཅིག་ལོ་ཐོ་མཐུན་རྐྱེན་གཅིག་བྱས་རེད་བ། ཨ་ནི་གཉིས་པ་དེ་ཉིན་རེའི་ལམ་སྟོན་གྱི་མཐུན་རྐྱེན་གཅིག་ད་དེ་ང་ཚོའི་གི་ཉིན་རེའི་ལམ་སྟོན་དེ་དམིགས་བསལ་གྱི་དམིགས་བསལ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ང་ཚོས། ད་འདི་མི་ག་ལབ་རེད། ད་ཅིག་གང་ཟག་སོ་སོ་རང་གི་རྩིས་དང་མཐུན་པའི་གི་ལམ་སྟོན། ད་འདི་ཉི་མ་གཅིག་ལ་ལམ་སྟོན་ཅིག་ད་ང་རའི་ལམ་སྟོན་དེ་རིང་ཉི་མའི་ལམ་སྟོན་འདི་ཡིན་པ་ཡིན་ན་ང་རང་གཅིག་པུ་མ་གཏོགས་འཛམ་བུ་གླིང་མི་སུ་གཅིག་ལ་འདི་ཡོད་མ་རེད། རེད་བ། དེ་ཡིན་དུས་འདི་ཚང་མ་ག་ཅི་ན་དུས་རྩིས་ཁུངས་ལྡན་གྱི་གཞི་རྩ་ཡོད་པ་ཅིག་ལ་འདི་གོ་ང་རང་ཚོ་རང་གི་ང་རང་ཚོ་རང་རྩིས་རྒྱག་རྒྱུ་ཅིག་དེ་རྩིས་བཀོད་རྒྱུ་ཅིག་རྩིས་བཀོད་རྒྱུ་དེ་སྒང་དེ་ལ་ཨ་ནི་ང་ཚོ་གི་AI དང་འཕྲུལ་ཆས་དེ་འདྲའི་གི་མ་འདྲ་མ་འདྲ་ཐབས་ལམ་བརྒྱུད་བྱས་འགྲེལ་བཤད་ཅིག་གསལ་བོ་ཅིག་སླེབས་ཐུབ་ཡོད་པ་ཅིག་ད་འདི་མི་ཁོ་རང་རང་གི་ད་སྐྱེས་ལོ་སྐྱེས་ཚེས་ཅིག་ལོ་རྟགས་ཚོ་གཞི་བཟུང་གི་བྱས་འགྲེལ་བཤད་སྐྱོན་ཡོང་གི་ཡོད་རེད་བ། དེ་ཡིན་དུས་ཨེ་འདྲས་བྱས་ནས་འདི་མཐུན་རྐྱེན་དེ་ང་ཚོ་མ་གཏོགས་འཛམ་གླིང་ནང་བོད་པའི་རྩིས་ཐོག་ལ་རྒྱུན་ནས་ཡོད་མ་རེད། ད་ང་ཚོ་དང་པོ་ཆགས་བསྡད་ཡོད་རེད་བ། ཨ་ནི་ཡིན་ན་རྩིས་གཅིག་པོ་དེ་ངས་ང་རའི་བསམ་ཚུལ་ལ་རྩིས་གཅིག་པོ་ལས་ལྷག་གི་ང་ཚོའི་གི་རིན་ཐང་སྤྲད་ཐུབ་ས་རེད་བསམ་བསམ་རེད། ཚོར་མི་ལམ་སྟོན་བྱེད་མཁན་ཡིན་ན་ག་རེ་བྱས་ནས་ཞུ་བ་ཡིན་ན་ང་ཚོའི་གི་ཆོས་འདི་དངོས་གནས་རིན་ཐང་ཆེན་པོ་ཞིག་རེད་བ། མི་གི་མི་ཚེ་གི་ནང་ལ་ཉིན་རེ་ཉིན་རེ་གི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད། དཀའ་ངལ་འཕྲད་དུས་འཕྲད་པའི་སྐབས་དུ་དེ་ལ་རིན་ཐང་ཆོས་རྩིས་ཀྱི་ཕྱོགས་ནས་ལམ་སྟོན་ཡོད་རེད། ཡིན་ན་ཡང་འདི་སྒང་དེ་ལ་བོད་པའི་གི་རྩིས་ཆོས་ཀྱི་རིག་གཞུང་གི་ཐོག་ནས་ལམ་སྟོན་བྱུང་བ་ཡིན་ན་དངོས་གནས་རིན་ཐང་ཡོང་ས་རེད། ད་ཆོས་འདི་དེང་སང་AI གི་ཅིག་མང་པོ་ཞེ་ཅིག་བཏོན་བཞག་གི་རེད། དེ་འདྲའི་གར་ཐད་ཐད་ཅིག་ལབ་བཞག་ན་འགྲིག་མ་རེད། ཁ་ཅིག་མི་ལ་དངོས་གནས་ཅིག་ཆོས་ཁུངས་ལྡན་ཅིག་དགོས་རེད་བ། ད་དེ་ཡིན་དུས་ང་ཚོའི་གི་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱ་གར་དང་བོད་ཀྱི་མཁས་གྲུབ་མང་པོ་ཅིག་གིས་གསུངས་ནས་ཨ་ནི་སེམས་ཚོར་འདྲ་མིན་ལ་ཕན་པའི་བསླབ་བྱ་དེ་ཡོད་རེད་བ། འདི་ཚོ་དང་ཚུར་ལེན་རེད་བ། ད་འདི་དཔེ་ཆ་མང་པོ་ཞེ་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ང་རང་ཚོའི་སྔོན་མ་གི་འགྲོ་སྟངས་བྱས་ནས་ཅིག་ཚུར་ལེན་དགོས་ཡོད་ན་ལོ་མང་པོ་གི་ད་མི་མང་པོ་གི་ལས་ཀ་ཆགས་བསྡད་ཡོད་རེད་བ། ད་དེང་སང་ཡིན་ན་ཡང་ང་ཚོའི་འཕྲུལ་ཆས་རིགས་ཀྱི་ང་རའི་གི་ད་དཔལ་འབྱོར་རིག་པའི་ཆེད་ལས་པ་ཡིན་ཞུས་སོང་། འདིའི་སྒང་དེ་ང་རའི་ཡང་གཞན་པ་སློབ་སྦྱོང་བྱེད་རྒྱུ་ཅིག་ལ་ང་དེ་programming ཞུ་དགོས་རེད། ད་computer གི་ཅིག་བཟོས་ཡོད་རེད་བ། software བཟོས། དེའི་ཆ་ནས་ང་རའི་གྲོགས་པོ་ཅིག་མཉམ་པོ་ཅིག་ཡོད། ཁོ་རང་འདིའི་གྲངས་ཀྱི་ཆེད་ལས་པ་རང་རེད། ང་ཚོའི་གི་གཉིས་ཀྱི་དེ་ང་རང་གཉིས་ལག་ཤེས་ཀྱི་ཐོག་ནས་ཨ་ནི་ཅིག་དེ་དཔེ་ཆ་མང་པོ་ཞེ་ཅིག་ནས་ཅིག་སེམས་ཚོར་གྱི་གནས་སྟངས་མ་འདྲ་མ་འདྲ་སྐོར་བསླབ་བྱ་འདི་ཚུར་ལེན། འདི་ཚུར་ལེན་མང་པོ་ཞེ་ཅིག་ཆགས་བསྡད་དུས་ ད་ཅིག་གསུང་ར་ནམ་རྒྱུན་བོད་པའི་གི་ནམ་རྒྱུན་84000་རེ་ཅིག་གསུང་གི་ཡོད་ང་ཚོ་དེ། ད་དེ་གཞན་པ་གི་རིག་གཞུང་དང་གཞན་པ་གི་ཚན་རིག་པ་ཡིན་ན་དེང་སང་གི་ཚན་རིག་པ་ཡིན་དེ་ཡོད་མ་རེད། དེ་གམ་གི་གཏིང་ཟབ་པོ་འགྲོ་ཐུབ་མཁན། ད་དེ་ཡིན་དུས་ང་ཚོས་གི་རྩིས་ཀྱི་ཉིན་རེ་ཉིན་རེ་གི་གནས་སྟངས་དང་ཨ་ནི་ཆོས་ཀྱི་བསླབ་བྱ་ཡང་འདི་དང་ཡོང་སྲིད་པའི་གི་ཕན་པའི་གི་བསླབ་བྱ་དེ་ཚུར་སྦྱར་བྱས་ཉིན་རེ་ཉིན་རེ་མི་ལམ་སྟོན་ཕུལ་ཡོད་པ་ཅིག་འདིའི་གི་མཐུན་རྐྱེན་ཅིག་བསྐྲུན་བཞིན་ཡོད། དེ་ནི་ང་ཚོའི་གི་རིག་གཞུང་དང་རྩིས་དང་ཆོས་གཉིས་ཆ་གི་ཐོག་ནས་མི་ལ་གང་ཐུབ་ཐུབ་ཀྱི་ཕན་ཐོགས་ཡས་ཡོད་ཅིག་གི་ཐབས་ལམ་ཅིག་བསྐྲུན་བཞིན་ཡོད། ཨ་ནི་འདི་གོ་ཅིག་ཁྱོན་ཡོངས་ཀྱི་དེ་ག་བཤད་བཞག་ཅིག་མ་རེད་བ། ཁོ་རང་རང་གི་མི་རང་གི་སོ་སོ་རང་གི་ད་ཁམས་དང་མཐུན་པའི་གི་རྩིས་ཀྱི་ཐོག་ནས་ཁོ་རང་གཅིག་པུ་གི་ཆེད་དུ་འབྲེལ་བའི་ཉིན་འདི་ཉི་མ་དེ་རང་འབྲེལ་བའི་གི་ལམ་སྟོན་ཅིག་ཕུལ་བཞག་དེ་སྙིང་རྗེ་པོ་ཆགས་བསམ་གྱི་ཡོད། ལགས་སོ། ང་རང་ཚོའི་གི་བེད་སྤྱོད་བྱེད་མཁན་མི་ཚོ་གི་ཚུར་ང་རང་ཚོ་ལ་ཚུར་ལན་འབྱོར་རྒྱུ་ནང་ལ་ཕིཌ་བེག་ཞུ་རན་ཅིག་གི་ཕིཌ་བེག་ནང་ལ་དངོས་གནས་བོད་པའི་རྩིས་དེ་དམིགས་བསལ་གྱི་ག་ལ་ཐིག་པོ་འདུག་ཁོང་ཚོས་ཀྱི། ཨ་ནི་ཁ་ཤས་རྩིས་གཞན་པ་མར་བེད་སྤྱོད་ཡོང་གི་རེད་བ། རྩིས་ནུབ་ཕྱོགས་རྩིས་ད་དེ་ཚོ་ནས་བོད་པའི་རྩིས་དེ་དམིགས་བསལ་གྱི་ཐིག་པོ་འདུག་ཨ་ནི་ང་ཚོའི་གི་ཨེ་སི་ཊྲོ་མང་བརྒྱུད་དེ་བསླབ་བྱ་དེ་དམིགས་བསལ་གྱི་ཁོ་རང་ཚོ་ལ་ཕན་ཐོགས་པོ་འདུག་གསུང་གི་འདུག་ད་འདི་ང་རང་ཚོའི་གི་དངོས་གནས་ཅིག་ང་ཚོའི་གི་ལས་འགུལ་དེ་གཅིག་པུ་མ་རེད། ཅིག་བོད་པའི་གི་རྩིས་དང་བོད་པའི་གི་ཆོས་ཀྱི་དངོས་གནས་གཟི་བརྗིད་འགྲོ་ཅིག་ནུས་པ་དེ་བསྟན་གྱི་ཡོད་རེད་བསམ་གྱི་འདུག་ཨ་ནི་འདིའི་བརྒྱུད་བྱས་ཨ་ནི་བོད་པ་ནང་ཆོས་ལ་དོ་སྣང་མང་སླེབས་ཡོང་གི་འདུག་མི་ཁ་ཤས་ནང་ཆོས་ཉན་དོ་སྣང་རྒྱུན་མེད་མཁན་དེ་རིང་ང་ཚོ་རྩིས་གཅིག་པུ་བྱས་དོ་སྣང་བྱས། ཨ་ནི་འདི་རྗེས་དེ་ད་ང་ཆོས་ཚོགས་ག་པར་ཡོད་ལ་ང་ཚོ་ངོ་ཤེས་ངོ་ཤེས་རྒྱུན་ནས་གོ་གི་འདུག་བོད་པའི་ཆོས་ཚོགས་ནང་མ་པའི་ནང་པའི་ཆོས་ཚོགས་ཡོད་ན་ང་དེ་དོ་སྣང་མང་ང་ཤེས་སྙིང་བྲོ་གི་འདུག་ལབ་མཁན་དེ་འདྲ། དེ་འདི་ཁོ་རང་ཚོ་ཡང་ཆོས་ལམ་ཁ་བྱས་དེའི་ཐོག་ནས་ཕན་ཐོགས་པ་ཡིན་ན་ཆེན་པོ་རེད་བ། ང་རའི་ངོས་ནས་བལྟས་པ་ཡིན་ན་འདི་ཁོ་རང་ཅིག་མི་གཅིག་མི་ཚེ་ནང་ལ་ཕན་ཐོགས་ཆེན་པོ་སྒྲུབ་ཐུབ་རེད་བསམ་བསམ་ར་ཅིག་ཡོད། ལགས་སོ། ད་ལྟ་ད་ཁྱེད་ཨོ་སི་ཀྲུ་ལི་ཡ་ལ་ད་ལྟ་བཞུགས་སྡོད་དུས་མང་པོ་ཅིག་གིས་ད་ཨོ་སི་ཀྲུ་ལི་ཡ་སོང་ཡོང་དུས་བོད་པ་ཆབ་སྲིད་བཙོན་པ་དང་འབྲེལ་ཡོད་འབྲེལ་ཆགས་དེ་འདྲའི་ཅིག་ཕེབས་ས་གི་ད་ཅིག་ས་ཁུལ་འདྲ་བོ་ཅིག་ཡིན་པའི་རྒྱལ་ཁབ་ཅིག་ཡིན་པའི་གི་དེ་འདྲའི་གི་ཚོར་སྣང་ཅིག་ཡོང་སྡོད་ཀྱི་ཡོད་རེད། ཁྱེད་ཕ་གི་ཨོ་སི་ཀྲུ་ལི་ཡ་ལ་སླེབས་སྟངས་འདི་ཡང་ཅིག་བོད་ནང་ནས་ཕེབས་པ་ཡིན་གྱི་མ་རེད་བ། ཁྱེད་བཙན་བྱོལ་ནང་ནས་སྐྱེས་པའི་དེ་འདྲའི་འདྲ་བོ་ཅིག་མེད་འགྲོ། རེད། ད་ག་རང་། ང་རང་སྐྱེས་ས་རྡ་རམ་ས་ལ་ཡིན། བཞུགས་སྒར་ལ། ལགས་སོ་ལགས་སོ། བཞུགས་སྒར་རྡ་རམ་ས་ལ་སྐྱེས་རྒྱུ་བྱས། ཨ་ནི་ངའི་པཱ་ལགས་གཞུང་ཞབས་རེད། ཁོང་གཞུང་ཞབས་བྱས་ཕྱག་ལས་གནང་ཕར་ཚུར་ཕེབས། ཨ་ནི་ང་ཚོ་ཨོ་སི་ཀྲེ་ལི་ཡ་ཕྱག་ལས་པཱ་ལགས་ཕེབས་དུས་འདི་ནས་ཕྱིན་ང་རང་དེ་ཨོ་སི་ཀྲེ་ལི་ཡ་དེ་ད་ང་ཚོ་ཁྱིམ་ཚང་བསྡད་བཞིན་ཡོད་རེད། ལགས་སོ་ལགས་སོ། རེད། ད་ཡིན་ནའི་ཨོ་སི་ཀྲེ་ལི་ཡ་དངོས་གནས་ལམ་འགྲོ་ཆེན་པོ་རེད། ང་ཚོ་ཆབ་སྲིད་བཙོན་པ་དང་ཅིག་ང་ཚོའི་གི་རྩ་དོན་ཐོག་དེ་ལ་སྐུ་ལས་སྐྱོན་མྱོང་མཁན་མང་པོ་ཆགས་བསྡད་རོགས་བཞུགས་ས། དེ་འདི་འདིའི་གི་སེང་དེ་ང་རང་ཡོད་པ་དེ་ཅིག་དགའ་ཚོར་ཆེན་པོ་ཡོད། ལགས་སོ། ལགས་སོ། ཐུགས་རྗེ་ཆེ། ད་ཁྱེད་ཀྱིས་ད་ལྟ་ཅིག་མཉེན་ཆས་འདི་ཅིག་སྐོར་ལ་ཅིག་བསྟན་ཐུབ་ན་ཅིག་བསྟན་རོགས་བྱེད་དང་འགྲེལ་བཤད་ཅིག་རྒྱག་རོགས་བྱེད། ཨ་ནི་དེ་ལགས་གི་ལགས། མི་མང་ཚོ་གི་དངོས་སུ་དེ་ཅིག་གཟིགས་པ་ཡིན་ན་ཅིག་ཕན་ཐོགས་ཆེན་པོ་ཡོང་ཡ་ཅིག་རེད་འདུག་ལགས་ལགས། ལགས་སོ། ད་ངེད་ཀྱི་སི་ཀི་རིན་ཤེར་ཞུས་ཆོག་རྡོ་རྗེ་དོན་ལགས་ཁྱེད་གཟིགས་ཀྱི་ཡོད་ན། ཨོ་མཐོང་གི་འདུག་མཐོང་གི་འདུག་ལགས། ལགས་ལགས། ལགས་ལགས། ད་ང་ཚོའི་གི་ངེད་ཀྱི་ད་ང་ཚོ་ཨེབ་དེ་ཡར་སྤར་ཆོག་ཨོ་ཁེ། ད་དེ་ཐེངས་མ་དང་པོ་འགོ་བཙུགས་དུས་བསྟན་དེ་རེད། ག་དུས་ཁ་ཕྱེ་བ་འདི་གམ་ས་ཁུ་འདི་གམ་རང་དགོས་ཀྱི་མ་རེད། ད་ང་ཚོས་ཀྱི་ད་ཞུས་སོང་། ངས་གོ་དོན་དང་འབྲེལ་བའི་གི་ང་ཚོས་ཀྱི་དུས་ཚོད་དེ་བསྟུན་བའི་སྟོན་ཐུབ་ཡས་དེ་དཔེ་དགའ་བོ་བྱུང་སོང་སོང་ར། དེ་འདི་འདི་འདི་ཡོད། ང་ཚོ་ཆོས་ཕྱོགས་ཀྱི་བླ་ཆེན་རྣམ་པ་དབུ་ཁྲིད་ཚོ་མང་པོ་ཅིག་ང་ཚོ་རྒྱབ་སྐྱོར་གནང་བ་དེ་ང་ཚོ་དགའ་བོ་ཞིག་བྱུང་སོང་། ང་ཚོ་རྩིས་དེ་ཀུན་སློང་རྣམ་དག་ཡིན་དུས་འདི་དང་འདི་མཐུན་པའི་གི་དངོས་གནས་རྒྱབ་སྐྱོར་ཡག་པོ་རག་སྟེ་འདི་འདི་ཚོ་ཅིག་གཟིགས་ཆོག་པ་ཅིག་ཡོད། ཨ་ནི་དེ་ཞུ་བ་ད་ལྟ་ངེད་ཀྱི་འདི་ཆོག་པ་ཅིག་ཡུལ་ལྗོངས་དེ་ཚོ་ ད་དང་པོ་རེད། དང་པོ་བབས་ས་དེ་དེ་རེད། གང་ཐུབ་ཐུབ་ང་ཚོ་ཡུལ་ལྗོངས་ཚོ་བོད་དང་ཅིག་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བའི་གི་བཟོ་ཡ་ཐབས་ཤེས་བཏང་བཞིན་ཡོད། ད་དང་པོ་དེ་ཉིན་དེ་ཆོས་ཉིན་རེ་གི་ལམ་སྟོན་སྐོར་ད་ཅིག་ཞུས་སོང་། ཉིན་རེའི་ལམ་སྟོན་གྱི་མཐུན་རྐྱེན་དེ་ང་ཚོ་སྤྱན་འབུལ་ཞུ་ཆོག་ཅིག་ད་ང་ཚོས་དེ་རྩིས་ཁུངས་ལྡན་དང་ཆོས་ཁུངས་ལྡན་ཡང་ཨེ་ཨའི་མཉམ་པོ་བཟོས་བཞག་ཡོད་ར། དེ་ཡིན་དུས་ཁོ་རང་རང་སོ་སོའི་གི་འཛུལ་དུས་ཁ་ཐུག་བཟོས་ཡོང་གི་ཡོད་རེད་ལམ་སྟོན་དེ། འདི་ཉི་མ་རང་གི་ལམ་སྟོན་རེད་བ། ཨ་ནི་ལམ་སྟོན་དང་འབྲེལ་བའི་གི་ད་ཅིག་ཡང་ཆོས་ཀྱི་ ཅིག་གི་ང་ཚོའི་གི་བསླབ་བྱ་དེ་མཉམ་པོ་དེ་བཅུག་བཞག་ཡོད་རེད་ད་ལྟ་ང་ཚོས། ལགས་སོ་ལགས་སོ། ཚང་མ་དབྱིན་སྐད་ཐོག་ལ་རེད་ག་རེད། ད་ལྟ་དབྱིན་སྐད་ཐོག་ལ་རེད་ཚང་མ། ལགས་སོ། ད་མ་འོངས་པ་ཅིག་གི་ང་འཛམ་གླིང་ས་ཆ་མ་འདྲ་མ་འདྲ་ནས་བེད་སྤྱོད་བྱེད་མཁན་ཡོང་གི་འདུག་དེ་དུས་ཁོང་ཚོ་ཁ་ཤས་ཀྱིས་སི་པེ་ནིཤ་སྐད་ལ་ཅིག་ཡོད་རེད་བས། རྒྱ་སྐད་ཐོག་ཡོད་རེད་བས། ཅིག་རེད། ཉི་ཧོང་སྐད་ཡོད་མ་འདྲ་བྱེད་མཁན་ཡོད། དེ་དུས་མ་འོངས་པ་ཅིག་དེ་ཚོ་བཟོ་ཐུབ་ཡས་ཀྱི་རེ་བ་ཡོད། ཨ་ནི་AI བརྒྱུད་ནས་ཡང་བོད་ཡིག་གི་ཚད་ལ་ལོངས་ཐུབ་པ་ཡིན་ན་ནི་བོད་ཡིག་ཐོག་ལ་ང་ཚོ་གི་ཅིག་བཟོ་ཐུབ་ན་ང་རང་ཚོ་དངོས་གནས་ང་རང་ཚོ་རང་གི་རྩིས་ཡིན་དུས་ང་རང་ཚོའི་སྐད་དེ་ཡོད་དེ་གལ་ཆེན་པོ་རེད་བ། མ་འོངས་པར་རེ་བ་ཡོད། ད་ལྟ་དབྱིན་སྐད་རང་ད་འགོ་ཚུགས་ས་ཅིག་དགོས་རེད་བ། ཁོ་ཡིན་ན་ཞིག་ད་འདིའི་ཐོག་དེ་ལ་ད་ལྟ་གཟིགས་གནང་བ་ཡིན་ན་དེའི་ཐོག་ཚང་མ་འདི་རེད། རྩིས་ཀྱི་དང་འབྲེལ་བའི་རྩིས་དང་ཆོས་དང་འབྲེལ་བའི་གི་གནས་ཚུལ་འདི་ཚོ་ཕུལ་བཞག་ཡོད་རེད། དང་པོ་ཉིད་ནས། ད་ང་ཚོ་རྒྱུ་སྐར་ཡོད་རོ། རྒྱུ་སྐར་འགྲོ་སྟངས་གཟིགས་པ་ཡིན་ན་རྒྱུ་སྐར་འདི་ག་རེ་ག་རེ་ཡིན་མེད། ཨ་ནི་གནས་ཚུལ་ཞིབ་ཚགས་གཟིགས་ཡིན་བྱུང་ན་རྒྱུ་སྐར་འདི་དུས་ཚོད་ག་ཚོད་ག་རེ་ལ་དུས་ཚོད་ག་དུས་འགྱུར་བ་ཐེབས་ཀྱི་ཡོད་མེད། འདི་གི་འབྲས་བུ་ག་རེ་ཡིན་མེད། ཨ་ནི་ཡང་ཅིག་ཉི་མ་དང་ཟླ་བ་གི་ཅིག་ནམ་མཁའི་ནང་འགྲོ་སྟངས་ཅིག་རྩིས་རྒྱག་ཡས་ཅིག་ཡོད་རེད། ཨ་ནི་ཡང་ཅིག་བླ་སྲོག་རླུང་རྟ་དབང་ཐང་ཞུ་ཡས་ཅིག་ཡོད་རེད། བོད་པས་འདི་གཞི་བཟུང་བྱས་ནས་ཏེ་གཟིགས་པ་ཡིན་ན་ཡང་སོ་སོའི་གི་འདི་ཚོ་ཡག་སྡུག་ག་འདྲ་ཡིན་མེད་འདི་ཉི་མ་དེ། ཡིན་ཏེ་གཞི་བཟུང་བྱས་སོ་སོའི་གི་ཞིབ་ཚགས་གཟིགས་ཡིན་བྱུང་ན་གཟིགས་ཡས་ཡོད་པ་ཅིག་ཡིན་ན་གལ་ཆེ་དེ་མི་མང་ཆེ་དེ་འདྲའི་གི་དོ་སྣང་ཞིབ་ཚགས་ཡོང་མ་རེད་བ། འདི་ཚ་ཁོ་རང་ཚོ་ལ་འདི་ཉི་མ་དེ་རང་འགྲེལ་བཤད་ཅིག་ཡོད་པ་བྱས། ཨ་ནི་ད་འདི་ཡིན་ན་ང་རང་འདི་དེ་རིང་ཉི་མ་ང་རང་གི་ཆེད་དུ་ཆགས་བསྡད་ཡོད། ད་འགྲེལ་བཤད་འདི་ནང་དེ་ལ་ཡང་རྩིས་དང་འབྲེལ་བའི་དང་ཆོས་དང་འབྲེལ་བའི་ཚིག་འདི་འདྲ་ཡོང་གི་ཡོད་དུས། མི་ཁ་ཤས་མགོ་ཚོས་ཀྱི་མ་རེད་བ། ལྷག་པར་དུ་ནམ་རྒྱུན་དོ་སྣང་མེད་མཁན་ཡིན་པ་ཡིན་ན། ད་ཁོང་ཚོའི་ཆེད་དུ་ལ་ཡང་ཐུགས་ཕན་གསོ་ཡའི་ཆེད་དུ་མནན་ན་རང་བཞིན་གྱིས་ཤར་ཡོང་མཁན། ད་དེ་འཕྲོད་སྦྱོར་འདི་སྐོར་ལ་ག་རེ་ཡིན་མེད། བྱུང་ཁུངས་འཕྲོད་སྦྱོར་འདི་གི་རྒྱབ་ལྗོངས་གནས་ཚུལ་ག་རེ་ཡིན་མེད། འདི་སོ་སོ་སློབ་སྦྱོང་སྦྱང་ཡས་ཀྱི་གཞི་རྩ་ཆགས་བསྡད་རོ། ཡང་བོད་པའི་གི་ནང་ཆོས་ཀྱི་ཐོག་ནས་ཤེས་རབ་གསུང་བ་ཡིན་ན། ནང་ཆོས་ཀྱི་ཤེས་རབ་ལབ་དེ་ག་རེ་ཡིན་མེད། ཡེ་ཤེས་དགོངས་དག་ཤེས་རབ་དང་ཡེ་ཤེས་གསུང་བ་དེ་ག་རེ་ཡིན་མེད། དེ་ཚོའི་སྐོར་ལ་ད་ཊེ་ཀ་ནི་ཀལ་ཨིན་ཇི་སྐད་ཞུས་ཡོད་ན་ཊེ་ཀ་ནི་ཀལ་ཚིག་རིགས་ཅིག་ཡོད་རོ། དེ་རིགས་ཚང་མ་ལ་སོ་སོ་ཁ་ཐུག་ཅིག་དྲི་བ་དྲིས་གུ་གལ་དུ་གཟིགས་མི་དགོས་པ་བྱས་ནས་ཁ་ཐུག་ང་རང་ཚོའི་ཨེབ་རང་ནས་གཟིགས་ཆོག་ཆོག་བཟོས་ཤིག་ཡོད། ཨ་ནི་ད་ཅི་ཞུས་སོང་། ད་ལྟ་དེ་ཉི་མ་དེ་ཅིག་ཁྱོན་ཡོངས་ཀྱི་ངའི་ཆེད་དུ་འགྲིག་ཐག་ཆོད་རེ་ཆགས་བསྡད་འདུག་ཁོ་གནས་སྟངས་དེ། ད་ཡིན་པ་ཡིན་ན་ཡང་ལམ་སྟོན་དེ་ཅིག་ཡག་པོ་བྱུང་བའི་སྐབས་དུ་ལ་སྤོབས་པ་ཕར་སེལ་ཉེན་ཁ་ཡོད་རེད་བ། དེའི་ཚབ་སྤོབས་པ་དེ་ནི་ཕར་བསྡད་ཙང་སོ་སོའི་གི་སེམས་ལ་སོ་སོའི་གི་དོ་སྣང་བྱས་ལབ་ཡས་ཀྱི་ལམ་སྟོན་ཅིག་ཕེབས་བསྡད་འདུག་ད་དེ་རེད་བ། འདི་ཡིན་དུས་ད་དེ་རིང་ཉི་མ་དེ་ཡག་ཡིན་པའི་བར་དུ་ཡང་ཁོ་རང་འདི་འབྲེལ་བའི་ལམ་སྟོན་ཡོད་རེད་བ། ད་དཀའ་ལས་ཅིག་འཕྲད་ཀྱི་ཡོད་ན་དེ་བཟོད་པ་དང་ཅིག་སོ་སོའི་གི་བསམ་བློ་རྒྱ་ཆེ་བཏང་ཡས་དེ་འདྲའི་ལམ་སྟོན་ཡོང་སྲིད་པ་རེད། ད་ཉི་མ་ཡག་ཡིན་དུས་སོ་སོའི་གི་བསམ་བློ་བཏང་སྟངས་ཀྱི་ཡང་ཚབ་ཆོག་ཆོས་ཕྱོགས་དེ་ཞིག་རྒྱུ་རེད། ཐབས་ལམ་ལ་ཆགས་བསྡད་ཡོད་རེད། ད་དེ་རིང་དེ་ལམ་སྟོན་བསྡད་འདུག་བ། ད་ང་ཚོའི་ལམ་སྟོན་ཚོ་ད་ཅི་ངས་ཞུས་ཡིན། འདི་མགོན་པོ་ཀླུ་སྒྲུབ་དང་ཅིག་མཁན་ཆེན་ཞི་བ་འཚོ་དང་ཨ་ནི་ཅིག་རྒྱལ་སྲས་ཞི་བ་ལྷ་ཞི་བའི་ལྷ་དང་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་པའི་གི་ཅིག་ཆོས་བརྒྱུད་མ་འདྲ་མ་འདྲ་གི་ཅིག་ཁུངས་ལྡན་གྱི་འདི་བརྗོད་རོགས། བཤད་སྒྲུབ་རྣམས་ཁོང་རྣམ་པ་གི་ཅིག་ཕྱག་དཔེ་དང་ལམ་སྟོན་དུ་བཅུག་བཞག་ཡོད། ད་དེ་དེ་རིང་འདི་ངའི་ཆེད་དུ་དམིགས་བསལ་གྱི་གདམ་སྐྱོར་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཁོང་རིགས་ཀྱི་བཀའ་ཞིག་རེད་དོ། ད་དེ་ཆགས་བསྡད་ཡོད་རེད། ད་དེ་མི་ཆོས་ཀྱི་སོ་སོའི་གི་དོ་སྣང་དང་རིམ་པ་མ་འདྲ་མ་འདྲ་ཆགས་ཏེ་ཡང་མི་ཚང་མ་འདི་གམ་གཏིང་ཟབ་པོ་ཡོད་མ་རེད། དཔེ་ཆ་ན་མི་ཚང་མ་ཅིག་སྟོང་ཉིད་དང་ཅིག་ག་ལབ་རེད། གསང་སྔགས་འབྲེལ་བའི་གི་ལམ་སྟོན་ཡིན་ན་མཐུན་གྱི་མ་རེད་བ། ཡང་སོ་སོ་དོ་སྣང་མེད་མཁན་མེད་པ་ཡིན་ན་དོ་སྣང་འདི་གམ་གཏིང་ཟབ་པོ་མེད་པ་ཡིན་ན་ནང་ཆོས་ཏིས་སྟབས་བདེ་བ་དང་ཡང་ཁ་ཤས་ཡིན་པ་ཡིན་ན་ནང་ཆོས་ཏིས་དང་ཁྱོན་ཡོངས་ཀྱི་ཅིག་མི་ལ་ཕན་སེམས་ལ་ཕན་ཐོགས་ཡས་ཀྱི་བསླབ་བྱ་དེ་འདྲ་ཨིན་འདྲས་ཕྱིན་མ་འདྲ་མ་འདྲ་སྦྱར་ཤེས་ཡོད། ད་ཡིན་ན་ང་རང་ཡིན་པ་ཡིན་ན་ནང་པ་ཡིན་པ་ཡིན་དུས་དེ་ཞིབ་ཚགས་ཡོད་རེད་བ། ད་དེ་འདྲ་ར་ཆགས་ཏེ་ད་དེ་བལྟས་དུས་ག་ལ་སྟབས་བདེ་བོ་ར་ཅིག་ཡིན་པ་མ་གཏོགས་ཅིག་ད་དེ་རྒྱབ་དེར་རྒྱབ་ལྗོངས་ནས་ཅིག་ཞུ་ཡོད་རེད་ད། ཉི་མ་རེ་ལ་ག་རེ་ཡིན་ན་ཅིག་ཤར་པ་ཡིན་ན་སོ་སོ་རང་ཉིད་ཀྱི་སྐྱེ་ལོ་སྐྱེ་ཚད་དེ་ཕར་ཡག་པོ་ཅིག་དེ་ནང་ནས་བླུག་དགོས་ཀྱི་ཡོད་ཀྱི་རེད་དེ། ད་ག་རང་ད་གང་ཐུབ་ཐུབ་ཀྱི་སོ་སོ་སྐྱེ་ལོ་སྐྱེ་ཚད་ཅིག་ཡོད་པ་ཡིན་ན་ཞིབ་ཚགས་ཡོང་གི་རེད་བ། ཡིན་ན་ཡང་ལྟེ་བ་དེ་འདི་ཆགས་འདུག་ད་གནད་འགག་ཆེ་ཤོས་དེ་སོ་སོའི་གི་ལོ་རྟགས་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་སོ་སོའི་གི་ལོ་དེ་མཁྱེན་གྱི་ཡོད་པ་ཡིན་ན་ཆོག་ཆོག་འདི་དང་མཐུན་པའི་གི་ཚད་ཅིག་བཅུག་བཞག་པ་ཡིན་ན་ཅིག་ལམ་སྟོན་དེ་ངའི་སེམས་པ་ལ་འགྲིག་གི་ཡོད་རེད་བསམ་གྱི་འདུག་ ད་འདི་ལ་ཞིབ་ཚགས་སོ་སོ་གི་སྐྱེས་ཚེས་དང་ཨ་ནི་ཆུ་ཚོད་འདི་མཁྱེན་གྱི་ཡོད་ན་བཅུག་ཆོག་རོ། ང་ཚོ་ཚང་མ་ལེན་ཐུབ། དེ་འདི་གཞི་བཟུང་གི་བྱས་ནས་ཡང་ཁ་ཤས་ལ་འབྲེལ་བ་ཆགས་བསྡད་ཡོད་རེད། རྩིས་ཁ་ཤས་དང་འདི་བྱས་ནས་གནས་སྟངས་འདི་འདྲ་ཆགས་བསྡད་ཡོད། ཨ་ནི་ངས་ཀྱི་འདི་བྱས་ཏེ་འདི་ཅིག་འདི་དང་འབྲེལ་བའི་གི་དྲི་བ་དྲིས་ཡོད། ད་དེ་ཉི་མ་དེ་ང་རང་གི་ལམ་སྟོན་བྱས་འདི་དང་མཐུན་པའི་གི་ཡང་དམིགས་བསལ་གྱི་འབྲེལ་བ་ཡོད་རྒྱུ་འབྲེལ་བ་ཆགས་བསྡད་ཡོད་ཀྱི་དྲི་བ་དེ་འདྲ་ཡོད་པ་ཡིན་ན་ནི། དྲི་བ་དེ་ཁོ་རང་ཡང་འདི་ཁ་ཐུག་ཁ་ཐུག་ལན་ཤར་ཡ་ཡོད་པ་ཅིག་ལགས་སོ་ལགས་སོ། ད་དེ་ཡིན་ཞིབ་ཚགས་ད་ལན་ཅིག་ཡོད་མ་གཏོགས་ད་ཞིབ་ཚགས་ང་ཞུ་གི་མེད། ད་ཡིན་ན་འདི་ལན་འདི་ཁོ་རང་འདི་ཉི་མ་དང་འབྲེལ་བའི་གི་ཆོས་དང་འདི་ཉི་མ་དང་འབྲེལ་བའི་རྩིས་རང་གི་ཐོག་ནས་འགྲེལ་བཤད་མ་གཏོགས་ཅིག་གར་ཐེབས་ཐེབས་ཞུས་བཞག་པ་དེ་འདྲ་རྒྱུན་མ་རེད། ལགས་སོ། འདི་ཅིག་ཞུ་སྙིང་བྲོ་སོང་ལམ་སྟོན། ཨ་ནི་ངས་གཞན་པ་མཐུན་རྐྱེན་ཅིག་དེ་ལོ་ཐོ་དང་འབྲེལ་བའི་ཅིག་སྤྱན་འབུལ་ཞུ་ཆོག་པ་ཞིག་ད་དེ་ང་ཚོའི་གི་རྩིས་དང་ཨ་ནི་ཆོས་དང་འབྲེལ་བའི་གི་ཚེས་གལ་ཆེ་ཅིག་རེད་བ། འདི་ཚོ་ཚང་མ་བཅུག་བཞག་ཡོད། ཨ་ནི་ང་ཚོ་ང་རང་སྒེར་ལ་ཕན་ཐོགས་ཆེན་པོ་ཅིག་ག་རེ་ཡོང་གི་ཡོང་དུ་ཞུས་ན། མ་བྱུང་བ་སྔོན་ལ་སྔོན་བརྡ་བཏང་གི་ཡོད། ནོ་ཊི་ཕི་ཀེ་ཤན། ད་བདུན་ཕྲག་གཅིག་སྔོན་ལ་ང་གི་འདི་བདུན་ཕྲག་དེ་ལ་ཆོས་དང་འབྲེལ་བའི་རྩིས་དང་འབྲེལ་བའི་གནད་འགག་དེ་ཚོ་འདི་ཆགས་ཀྱི་འདུག་ཨ་ནི་ཡང་ཉི་མ་གཅིག་སྔོན་དེ་ལ་ཆེ་མཚམས་མཚམས་ང་ཚོ་ཚེས་པ་15་ལ་བཀའ་བསྡུར་བྱེད་ཐབས་ཤེས་བཏང་ཡོད་ནི་ཡོད་ཨ། མཚམས་མཚམས་སྐད་ཆ་རེ་འདི་ཉི་མ་དེ་ཉིན་གུང་ཁ་ལག་ཅིག་ང་རང་བཀའ་བསྡུར་དེ་རྒྱུན་དུ་ཅིག་བཀའ་སྐྱོན་མེད། དེ་ཡིན་དུས་ཉིན་གུང་ཞལ་ཁ་ལག་དེ་ཅིག་གུང་ཟས་ཁ་ལག་དེ་ཤ་ཡག་ཐག་ཅིག་ཟས། ཨ་ནི་དགོང་དག་ནང་ལ་དུས་པཱ་ལགས་ཉི་མ་བཀའ་མོལ་ཞུས། པཱ་ལགས་ཨ་དེ་རིང་ཚེས་པ་15་ཙང་ཨ་ཁ་ཁ་ཐང་ལ་དེ་རིང་བཀའ་བསྡུར་བྱས་བྱུང་བཀའ་སྐྱོན་བྱས་བྱུང་མ་སོང་ས་ལ་ཡོང་གི་འདུག་ད་འདིའི་གྲངས་དེ་ང་རང་གི་སྔོན་གྱི་སྔོན་བརྡ་དེ་གི་ཕན་ཐོགས་པ་ཞུ་འདུག་དེ་ཚོ་གྲངས། ད་ད་ལྟ་དེ་དེ་རིང་ཉི་མ་དེ་ང་ཚོ་ཨོ་སི་ཀྲེ་ལི་ཡ་ད་ལྟ་གཟའ་པ་སངས་ཆགས་བསྡད་ཡོད་རེད་བ། ཨ་ནི་གཟའ་པ་སངས་དང་བསྟུན་པའི་གི་ད་ལྟ་གི་རྒྱུ་སྐར་འགྲོ་སྟངས་དང་ཨ་ནི་འཕྲོད་སྦྱོར་དང་དེ་རིགས་ཚང་མ་ཅིག་གནས་ཚུལ་ད་ལྟ་ཞུ་བྱས་ཡོད་རེད། ད་འདི་ཁ་ཤས་ཅིག་ཡོངས་ཁྱབ་ཀྱི་ཆགས་བསྡད་ཡོད་རེད། ནམ་རྒྱུན་ཡོངས་ཁྱབ་དང་གཅིག་པ་རེད་བ། ཁ་ཤས་ང་རང་རང་དང་མཐུན་པའི་གི་ཆགས་བསྡད་ཡོད་རེད། དཔེར་བྱས་ན་ལ་སོགས་དབུགས་དང་རླུང་དང་དབང་ཐང་གཞི་བཟུང་ཚོ་ང་རང་རང་གི་སྐྱེས་ལོ་སྐྱེས་ཚེས་དང་མཐུན་པའི་གི་ཆགས་བསྡད་ཡོད་རེད་བ། ད་འདིའི་སྒང་དེ་ལ་ང་ཚོས་གི་ཅིག་གཞན་པ་ཟླ་འཛིན་དང་ཉི་འཛིན་དང་དེ་འདྲ་དེ་ཉི་མ་འཁེལ་བསྡད་ཡོད་ན་འདི་ཚང་མ་ཁོ་རའི་ནང་རྩིས་ནང་བཀོད་བཞག་ཡོད་རེད། ཨ་ནི་ཡང་སོ་སོའི་གི་ལས་རིམ་མ་འདྲ་མ་འདྲ་དེ་འདྲ། རྩིས་དེ་དེ་རིང་ཉི་མ་ཁྱོན་ཡོངས་ཀྱི་ཡག་སྡུག་གཅིག་པོ་མིན་པ་བྱས་ནས། འདི་ཉི་མ་དེ་ལ་ད་ཅིག་སོ་སོའི་གི་དམིགས་བསལ་གྱི་ལས་རིམ་དེ་འདྲ་ཡོད་ཡང་འདི་ཚོའི་ཆེད་དུ་ཡག་ལོས་ཡོད་མེད་འཆར་གཞི་བཏིང་ཡས་ད་དེ་འདྲ་ཡོང་གི་རེད་བ། ཨ་ནི་དེ་བྱས་ནས་ལས་རིམ་མ་འདྲ་མ་འདྲ་ཐོག་དེ་གཟིགས་གནང་ན་ཡོད་རེད། ད་ངས་དཔེ་མཚོན་ཅིག་ཞུ་ན་ད་ང་ཚོ་སྐྲ་སེར་ལ་ཡོད་མ་འདྲ་ཡོད་རེད་བ། བོད་པའི་གི་རྩིས་དོ་སྣང་ཡོད་རྒྱུ། ད་མིང་གསར་པ་བཏགས་ཡས་ལ་ཅིག་གཟིགས་པ་ཡིན་ན་ངས་ཨིན་ཇི་སྐད་ལ་giving a name རེད་བ། མིང་གསར་པ་བཏགས་ཡས་ཅིག་གཟིགས་པ་ཡིན་ན། ད་དེ་རིང་ཉི་མ་དེ་ཁྱོན་ཡོངས་ཀྱི་ཡག་ཐག་ཆོད་ཡིན་པ་ཅིག་ལ་མིང་བཏགས་ཡས་ཅིག་དམིགས་བསལ་གྱི་ཡག་པོ་ཆགས་བསྡད་འདུག་བ། ངས་དེ་ལ་ད་ལྗང་ཁུ་ཡག་དང་དམར་པོ་ཅིག་ཤན་པ་དང་ནི་སེར་པོ་པ་ར་དང་ཆགས་བསྡད་དུས་ཡིན་ཆ་ཨ་ནི་འོག་དེ། དམིགས་བསལ་མིང་བཏགས་ཡས་ཅིག་དེ་ཉི་མ་ཡག་ཐག་ཆོད་ཡག་པོ་འདུག་ཅིག་དང་གཟའ་རང་གཟའ་པ་སངས་འཁེལ་བ་དེ་ཡག་པོ་འདུག་འདི་སྒང་དེ་རྒྱུ་སྐར་དེ་ལག་སོར་འཁེལ་དེ་འདི་གི་ཆེད་ནས་ཡག་པོ་འདུག་ལབ་ཅིག་ད་དེ་འདྲས་བྱས་ནས་སོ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 ་ལས་རིམ་མ་འདྲ་མ་འདྲ་ལ་བལྟས་ཡོད། ཁ་ཤས་ལས་རིམ་ཁ་ཤས་དགའ་རབ་གཏིང་ཟབ་པོ་འདུག་གོ་མྱོང་ཕན་ཆད་རྐྱེན་མང་པོ་ཅིག་གི་ཐོག་ནས་ཡང་ཡག་སྡུག་གཟིགས་ཡས་འདུག་བ། ད་དེ་འདྲས་བྱས་ནས་ལོ་ཐོ་ཅིག་ཆགས་བསྡད་རེད། གནས་སྟངས་ཅིག་ཨ་ནི་ད་འདིའི་ཚང་མ་ངས་ད་ཅི་ཞུས་སོང་། ད་འདི་སོ་སོ་ཅིག་ཡོངས་གྲགས་གཅིག་པུ་མིན་པ་བྱས་ནས་ཡོངས་ཁྱབ་གཅིག་པུ་མིན་པ་བྱས་ནས་སོ་སོ་གང་ཟག་སོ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 ་དང་མཐུན་པའི་སྦྱར་ཞིག་ཡོད་རེད་བ། དེ་འདི་འདི་གི་བྱས་ནས་ང་ཚོའི་ལོ་ཐོ་དེ་དམིགས་བསལ་ཆགས་ཀྱི་འདུག་བསམ་གི་འདུག་ད་ལྟ་འདིའི་མཐུན་རྐྱེན་དེ་ཡོད་མ་རེད་བ། གཞན་པ་འདི་དམིགས་བསལ་ཆགས་འདུག་བསམ་གི་འདུག་གཞན་པ་ད་ཅིག་ཞུ་བ་ཡིན་ན་ང་ཚོའི་གི་དྲ་ཚིགས་ཀྱི་སྡེ་ཚན་ཅིག་ཡོད། ད་རྩིས་དང་ཆོས་དང་འབྲེལ་བའི་དབྱིན་ཇི་སྐད་ཆ་པོཌ་ཀ་སི་ཞུ་གི་རེད་བ། སོ་སོ་དོ་སྣང་བྱེད་མི་དེ་ནས་ང་རྩིས་སྐོར་དེ་ཚང་མ་ཧ་གོ་གིན་འགྲོ་གི་འདུག་དེ་ན་ཡང་དེ་ཚོ་ཁོང་ཚོའི་ཆེད་དུ་ད་ལྟ་ང་ཚོས་ད་ཅིག་ཁ་ཤས་ཅིག་བཏོན་བཞིན་ཡོད། ཨ་ནི་ཡང་ཆོས་དང་འབྲེལ་བའི་གི་དྲ་ཚིགས་ཁ་ཐུག་དེ་ནས་རང་ཉན་ཡོད་པ་བྱས། ཨ་ནི་དྲ་ཚིགས་མཉམ་པོ་དེ་ལ་སོ་སོ་ཚིག་དེ་འདྲ་ཡང་ཊེག་ནི་ཀལ་ཚིག་དེ་འདྲ་ཡོད་པ་ཡིན་ན་འདི་གོ་རང་བཞིན་གྱི་ཤར་ཡོང་བ་འདི་ནེམ་ན་སོ་སོ་གི་འགྲེལ་བཤད་ཡོད་པ་ཅིག་དམིགས་བསལ་ཅིག་བཟོས་བཞིན་ཡོད། འདི་མཐུན་རྐྱེན་དེ་ཡོད་རེད། ཨ་ནི་གཞན་པ་སོ་སོའི་གི་སྐྱེས་ལོ་སྐྱེས་ཚེས་བཅུག་པ་ཡིན་ན་སྐྱེས་ལོ་སྐྱེས་ཚེས་གཞི་བཟུང་གི་བྱས་ནས་ཅིག་ཨ་ནི་སྐྱེས་ས་ས་ཆ་ག་པར་ཡིན་མིན་གཞི་བཟུང་གི་བྱས་ནས་སོ་སོའི་གི་རྩིས་དང་འབྲེལ་བའི་གི་གནས་ཚུལ་དེ་ཚོ་བྱས། ཨ་ནི་སོ་སོའི་གི་ནམ་རྒྱུན་གི་ལོ་རྟགས་གཞི་བཟུང་གི་བྱས་ནས་སོ་སོ་གི་གཤིས་ཀ་སྐོར་ལ་གནས་ཚུལ་ བྱས། ཨ་ནི་འདི་སྒང་དེ་ང་ཚོས་ཀྱི་ལ་ས་སོགས་སོ་ཤེས་ས་ཞུས་ཞུས་རོ། འདིའི་རིགས་ག་རེ་ཡིན་མེད་དང་། ཨ་ནི་འདི་དང་འབྲེལ་བའི་ཡང་ཟླ་བ་གཅིག་གི་ནང་ཉི་མ་ག་རེ་ཡག་འདུག་བ་ཚོ་ག་རེ་ཡིན་མེད་དང་འདི་ཚང་མ་ཅིག་བཀོད་བཞག་ཡོད་ད་ལྟ། ལགས་སོ་ལགས་སོ། ད་དེ་དཔེ་ཆ་ཚང་པོ་ཅིག་ཡོད་སོང་ད། ལགས་རེད། ད་འདི་འདྲའི་རེད་ཅིག་འདི་ཚོ་མཐུན་རྐྱེན་ཚོ་ཡོད། ཨ་ནི་འདི་སྒང་དེ་ཨེན་ཌོ་རོའིཌ་གི་ནང་ད་ལྟ་ང་ཚོ་iOS ཨེ་པལ་འདི་ནང་ལ་མེད། ཡིན་ན་ཨེན་ཌོ་རོའིཌ་འདི་ནང་དེ་ལ་ད་ལྟ་ཀོམ་པེ་ཊི་བི་ལི་ཊི་ཞུ་གི་རེད་བ། ཅིག་གི་མཚུངས་བསྡུར་བྱས་དེ་འོང་། ཁ་མཐུན་མ་མཐུན་བྱེད་ཅིག་རོ། འདིའི་རིགས་འདི་སོ་སོའི་གི་མཐུན་རྐྱེན་ཅིག་ཡོད། ད་འདི་བོད་པའི་གི་ལུགས་སྲོལ་གི་ཐོག་ནས། ད་དེ་ང་ཟེར་བ་ཡིན་ན་ཅིག་ཀོ་རི་ཡན་གཞས་མ་ཨ་ཡུ་ལབ་ཅིག་འདུག་ཁོ་རང་དང་གཞས་མ་ཁ་ཤས་ཅིག་མཉམ་པོ་ལ་མཐུན་པོ་གང་ལ་གང་འཚམ་འདུག་ལབ་ཡ་ཅིག་ནི་རོ་སྟོན་བཞག་འདུག་ད་ཡིན་འདྲ་ཞིག་ཡང་སོ་སོའི་གི་དངོས་གནས་སོ་སོའི་གི་བཟའ་ཟླ་ཡིན་ན་རེད། ཡང་གཞན་པ་གྲོགས་པོ་གྲོགས་མོ་དེ་འདྲ་ཡིན་པ་ཡིན་ན་དེ་ཚོའི་གནས་ཚུལ་སྐྱེས་ལོ་སྐྱེས་ཚེས་དེ་ཚོ་མཁྱེན་གྱི་ཡོད་ན་འདི་བཅུག་ནས་སོ་སོའི་ལྟ་ཡི་མཐུན་རྐྱེན་ཅིག་བཟོས་བྱས་ཡོད། འདི་ཨེན་ཌོ་རོའིཌ་འདི་ནང་ལ་ཡོད་ད་ལྟ། ཨ་ནི་རེད། ད་སྤྱིར་བཏང་གི་ཨིན་ཊར་ནེཊ་ཨ་ནི་སོ་སོ་ཅིག་ཐུགས་སྣང་ཡོད་མཁན་ཡིན་པ་ཡིན་ན། ད་ལྟ་ང་ QR code དེ་ཡང་ QR code བརྒྱུད་བྱས་ཕར་ཚུར་བཀྲམ་ཡས་ཡོད་པ་ཅིག་ཚིག་ངན་བཟོས་བཞག་ཡོད། ཨ་ནི་དྲ་ཐག་དགོས་ཡིན་ན་དེ་མནན་ནས་དྲ་ཐག་ལས་ཡོད་པ་ཅིག་རེད་རེད། ཡང་ད་ལྟ་གཟིགས་མཁན་ནང་ལ་ཐུགས་སྣང་ཡོད་མཁན་ཡོད་པ་ཡིན་ན་དེ་QR code དེ་ཅིག་ཁ་པར་ཐོག་ནས་གཏུག་པ་ཡིན་ན་ཁ་ཐུག་ང་ཚོའི་གི་ཨེབ་དེ་ལེན་ཆོག་ཆོག་ཆགས་བསྡད་ཡོད། ལགས་སོ་ལགས་སོ། ད་ང་ད་ལྟ་སྐར་མ་5་ཙམ་ཅིག་ཡོད། ཨ་ནི་དེ་ནང་ལོགས་ལ་སྡོམ་ཅིག་བྱེད་ཐུབ་པ་ཅིག་བྱེད་ཀྱི་ཡིན། ད་ལྟ་དེ་ཁྱེད་ཀྱི་དེ་ནང་ལོགས་ལ་ད་ག་རེ་བཤད་པ་དེ་ཚོ་ཚང་མ་ཅིག་བརྟན་པོ་ཅིག་དང་ཨ་ནི་ག་རེ་ཡིན་ནའི་ཅིག་ནོར་བ་འཁྲུལ་བ་མེད་པ་ཅིག་དེ་འདྲ་ཅིག་ཡིན་པ་ལ་ཁྱེད་ཀྱི་ངོས་ནས་ག་རེ་གསུང་ཐུབ་ཀྱི་རེད། ལགས་ལགས། ལགས་སོ། ད་འདི་ལ་ད་ང་ཚོའི་འདི་ལྟེ་བ་གི་ངས་ད་ཅི་གོང་དུ་ཞུས་སོང་ཨ། ད་ལྟ་འདི་རྩིས་ཀྱི་ཐོག་ནས་དངོས་གནས་རྩིས་མཁས་པ་དེ་འདྲ་ལ་ང་ཚོ་རྩིས་པ་རང་ལ་ཡར་གཏུགས་ཡོད་རེད་བ། ང་ཚོས་ཀྱི་ང་རང་རྩིས་པ་མེད་པ་ཚོ་ཕར་གཏུགས། ཁོང་རྣམ་པ་གཏུགས། ཨ་ནི་འདི་གི་གཞི་བཟུང་བྱས་ནས་བརྡར་ཤ་བཅད་བྱས་ནས་ཡོད་རེད། ཨ་ནི་འདི་གོ་སྤྱིར་བཏང་གི་རྩིས་ཀྱི་ཐོག་གོ་བ་ལེན་སྟངས་མ་འདྲ་མ་འདྲ་རྩིས་པ་མ་འདྲ་མ་འདྲ་ཡོང་གི་འདུག་བ། འདི་ཏོག་ཙམ་ང་ཚོ་ཐུགས་སྣང་བྱུང་སོང་། ཡིན་ན་ཡང་སྤྱིར་བཏང་གི་རྩིས་གོ་དངོས་གནས་ཁུངས་ལྡན་རང་ཆགས་བསྡད་ཡོད་རེད་གཞི་བཟུང་། ཨ་ནི་ང་རང་ཚོས་ཀྱི་ཅིག་ལོ་ཐོ་ཕྱོགས་དེ་དག་གཟིགས་པ་ཡིན་ན་ཡང་ས་གནས་ག་བ་ག་བ་དེ་མིན་ཁྱད་པར་དེ་འགྲོ་གི་འགྲོ་གི་རེད་བ། ཡིན་ན་ཡང་ཅིག་རྒྱ་གར་ཕྱོགས་ནས་གཟིགས་པ་ཡིན་ན་ང་ཚོ་ཅིག་ཁུངས་ལྡན་གྱི་རྩིས་གཞན་པ་ལོ་ཐོ་དང་མཐུན་པའི་གི་ཆགས་བསྡད་ཡོད་རང་བཞིན། འདི་མཐུན་པ་དེ་ང་ཚོས་ཀྱི་ཤུལ་ནས་བཟོས་རྒྱུ་མ་རེད། ང་ཚོས་ཀྱི་རྩིས་འདི་རང་བཞིན་གྱི་གྲུབ་འབྲས་གོ་འདི་དང་འདི་ཚོ་དང་མཐུན་པ་ཡིན་དུས་རང་མཐུན་པ་ཆགས་བསྡད་རེད་བ། འདི་ཚོ་རང་གི་ང་ཚོ་ལ་གདེང་ཚོད་ཡོད། ཨ་ནི་འདིའི་སྒང་ལ་གཟིགས་མཁན་ཚོ་གདེང་ཚོད་ཡོང་གི་རེད་བ། འདི་ཡིན་ནས། ཨ་ནི་ངས་གཅིག་ཞུ་སྙིང་བྲོ་ཡ་གཅིག་ལ་ད་ང་ཚོ་རྩིས་ཀྱི་བསྟན་པ་ཞུ་དུས་སྒང་ལ་སྤྱིར་བཏང་གི་ང་ཚོ་གོང་ས་མཆོག་བཀའ་དྲིན་ཆགས་བསྡད་ཡོད་རེད། ཁོང་གིས་ད་ག་ལ་མཛད་པ་འཕྲིན་ལས་ཆ་ཤས་ཐོག་ནས་ཨ་ནི་ད་སྨན་རྩིས་ཁང་བཙན་བྱོལ་སྨན་རྩིས་ཁང་བཙུགས་གནང་ཡ་དང་རྩིས་པ་མང་པོ་ཞིག་ཐོན་གནང་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་རྩིས་པ་གི་བསླབ་པ་འགྲེལ་བ་ཚོ་ཁོང་རྣམ་པ་སྐུ་ལས་ཞེ་པོ་བསྐྱོན་གནང་བ་གསལ་པོ་འདུག་ད་ང་རང་དོ་སྣང་སླེབས་མཁན་ཆགས་བསྡད་ཡིན། འདི་ཡིན་དུས་ཁོང་རྣམ་པ་ཚོས་ཀྱི་ད་བཀའ་དྲིན་འདི་གཅིག་པོ་ང་ཞུས་ཤིང་གྲོགས་སོ། ཨ་ནི་འདི་མཉམ་པོ་དེ་ད་ང་ཚོས་ཀྱི་རྩིས་ཀྱི་ཐོག་ནས་ཁུངས་གཏུགས་ས་ལྟེ་བ་དེ་སྨན་རྩིས་ཁང་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ནང་དེ་སྨན་རྩིས་ཁང་ཆགས་བསྡད་དུས་ང་ཚོས་ཀྱི་འདི་ངོས་ལེན་གྱི་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ང་ཚོས་ཀྱི་དྲ་རྒྱ་གཟིགས་པ་ཡིན་ན་དྲ་རྒྱ་དེ་ལ་སྨན་རྩིས་ཁང་དམིགས་བསལ་གྱི་ཅིག་སྨན་རྩིས་ཁང་དམིགས་བསལ་གྱི་ཅིག་ཡར་གཟེངས་སུ་བཏོན། ཨ་ནི་སྨན་རྩིས་ཁང་གི་རྩིས་ཀྱི་སྡེ་ཚན་དེ་དྲ་ཐག་ཕར་གཏུགས་བཞིན་ཡོད། མི་ཚོ་ཁོ་རང་ཚོ་དམིགས་བསལ་གྱི་རྩིས་དེ་འདྲའི་གི་མཐུན་རྐྱེན་དགོས་སྙིང་བྲོ་བ་ཡིན་ན་དེ་སྨན་རྩིས་ཁང་བརྒྱུད་ན་ཡོད་རེད་ཞུ་ཡ་ཅིག་ད་དེ་ཡིན་དུས་ང་ཚོའི་རེ་བ་དེ་བོད་པའི་གི་རྩིས་དང་བོད་པའི་རིག་གཞུང་ལ་མཉམ་ཞུགས་བྱེད་མཁན་མང་རུ་འགྲོ་བཞིན་དོ་སྣང་བྱེད་མཁན་མང་རུ་འགྲོ་བཞིན་བསམ་དུས་ཨ་ནི་ཅིག་བོད་པའི་གི་རྩིས་པ་ཚོ་ལ་མཐོང་ཆེ་བ། བོད་པའི་གི་རྩིས་དགོས་སྙིང་བྲོ་མཁན་མི་མང་རུ་འགྲོ་བཞིན་བསམ་བསམ་གི་འདི་གི་ཐབས་ཇུས་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་ག་ལ་ང་ཚོའི་གི་རྩིས་ཀྱི་ཐོག་ནས་རེ་བ་འདི་ཡིན། ཅིག་འདི་ཡིན་དུས་འདི་ཅིག་སྐོར་ཞུས་ཟིན་འགྲོ་ཟིན་ན་སྤྱིར་བཏང་གི་རྩིས་ཀྱི་ཐོག་དེ་ང་རང་ཚོ་ད་ཅི་གོང་དུ་ཞུས་པ་དེ་རྩིས་པ་མཁས་པ་དེ་འདྲ་གཏུགས་ཡོད། གཅིག་མ་རེད། མང་པོ་གཏུགས་ཡོད་ན་ལྷག་པར་དུ་མཁས་དབང་ཉམས་མྱོང་ཅན་ལྟེ་བ་གཅིག་ལ་ངས་ལམ་སྟོན་མང་པོ་ཞུས་མྱོང་། ཨ་ནི་ང་རང་ཚོ་གི་ཞིབ་ཚགས་པོ་སྤྱིར་བཏང་ང་རང་ཞིབ་ཚགས་པོ་ཡིན། ངའི་རོགས་པ་དེ་ཞིབ་ཚགས་པོ། ང་ཚོ་ཞིབ་ཚགས་པོ་ཐོག་ནས་ཅིག་བརྟག་དཔྱད་བྱས་ཅིག་མཐུན་མ་མཐུན་ཚོ་ཚང་མ་ཡག་པོ་བྱས་ནས་བལྟས་ནས་སྟོན་རྒྱུ་ཅིག་ཡིན། ཁུངས་ལྡན་དགོས་རེད། ང་རང་ཚོ་བོད་པའི་གི་ཅིག་རིག་གཞུང་ཡིན་མདོག་བྱེད་ཀྱི་ཡོད་དུས་ཅིག་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཁུངས་ལྡན་མེད་པ་ཡིན་ན། ཅིག་སོ་སོ་བློ་བདེ་ས་མ་རེད་བ། ལགས་སོ་ལགས་སོ། ད་ད་ལྟ་ཁྱེད་ཀྱིས་དེ་འདྲ་ཅིག་བཟོ་དགོས་ཡ་དེ་ཁྱེད་རང་ཉིད་ཀྱི་དབྱིངས་འདྲ་པོ་ཅིག་དང་དེ་གི་གནད་འགག་དེ་ག་རེ་འདྲ་པོ་ཅིག་གཟིགས་ཀྱི་འདུག་ད་སྐར་མ་གཉིས་ཙམ་ཅིག་ཡོད། དེ་ནང་ལོགས་ཅིག་གསུང་རོགས་ཞེས་ད། ལགས་རེད། ད་ང་རང་གི་ངས་ད་ཅི་གོང་དུ་ཞུས་འདུག་ཞུས་པ་དེ་ཅིག་རང་བཞིན་གྱི་དབྱིངས་སླེབས་སོང་། ང་རང་གི་ཆེད་ལས་པ་ལས་ཀ་དང་འབྲེལ་བ་ཆགས་བསྡད་དུས། ད་ཡིན་ན་ཡང་ལྟེ་བ་དེ་ང་རང་ཚོ་བོད་པའི་རིག་གཞུང་འདི་ལ་ང་རང་ཚོ་སུ་ཡིན་པ་ཡིན་ན་ཡང་སློབ་སྦྱོང་བྱེད་གལ་ཆེན་པོ་ཆགས་བསྡད་འདུག་དེ་ནི་སོ་སོ་ང་རྩིས་དུ་སྣང་སླེབས་རེད། ཡིན་ན་ཡང་ཆོས་དང་ད་རིག་གཞུང་དང་རིག་གནས་དང་ག་རེ་ཡིན་པ་ཡིན་ན་ཡང་ང་རང་ཚོ་ག་རེ་དོ་སྣང་སླེབས་ཀྱི་ཡོད་འདི་ལ་སློབ་སྦྱོང་བྱས་དོ་སྣང་བྱས་བྱེད་ཐུབ་པ་ཡིན་ན། ཨ་ནི་ང་རང་ཚོའི་གི་རིག་གཞུང་གཏིང་ཟབ་ལོས་དེ་ངེས་ཤེས་ཅིག་རྙེད། གདེང་ཚོད་ཆེར་ཕྱིན། ཨ་ནི་འདི་འཛམ་བུ་གླིང་ལ་ཕར་བཀྲམ་ཐུབ་ཡས་ཀྱི་སོ་སོ་གདེང་ཚོད་སྤོབས་པ་དེ་སླེབས་ཡོང་གི་འདུག་འདི་ང་རང་ཚོའི་གི་རིག་གཞུང་དང་ང་རང་ཚོའི་གི་ནུས་པ་དེ་ང་རང་ཚོས་བདག་པོ་རྒྱབ་ཐུབ། ང་རང་ཚོའི་གི་འཛམ་བུ་གླིང་ལ་སྤེལ་ཐུབ་ཡས་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་འདི་འདྲ་ར་ཆགས་ཏེ་ཨ་ནི་འདི་ནང་པ་ཡིན་པ་ཆ་ནས་ང་ཚོ་རྩིས་དང་ཆོས་ཀྱི་ཐོག་ནས་མི་མང་པོ་ཅིག་ལ་མི་ཚེ་ལ་ཕན་ཐོགས་ཐུབ་ཡས་ཀྱི་ནུས་པ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་གོ་དོན་དང་འབྲེལ་བའི་གི་ད་ལོ་འདི་གི་བྱམས་བརྩེ་དང་འབྲེལ་བའི་ལས་འགུལ་ཅིག་རྩོམ་ཐུབ་ན་དགའ་བོ་ཞིག་འདུག་བ། རེད་རེད། ད་ལྟ་རྩིས་དང་ཡང་རྒྱ་མི་གི་དེ་ཚོ་དང་སྤྱིར་བཏང་འབྲེལ་བ་ཞིག་འདུག་རྒྱ་མི་གི་ཡིན་པས་ན་ཁོ་ལོ་འཁོར་12་དེ་ལ་སེམས་ཅན་རེ་རེ་བྱས། ཨ་ནི་སེམས་ཅན་དེ་གི་ག་རེ་ག་རེ་མཚོན་དོན་དང་ཁམས་དང་ག་རེ་ཡིན་མིན་གི་དེ་འདྲ་ཅིག་ཡོད་པ་ལས། ཁྱེད་ཀྱི་དེ་ནང་ལོགས་ལ་དེ་འདྲའི་གཟིགས་ཡ་དེ་འདྲ་ཡོད་རེད་པས། ད་ང་ཚོ་ཉིན་རེའི་ལམ་སྟོན་ནང་དེ་ཚོ་གྲངས་རྩིས་བྱས་ཡོད་རེད། ལགས་སོ། ཅིག་ཉིན་རེ་ཉིན་རེ་གི་ཅིག་འབྲེལ་བའི་གི་རྟགས་ཚོ་ག་རེ་ཡིན་མིན་དང་སོ་སོ་གི་ཡང་སྐྱེས་ལོ་སྐྱེས་ཚེས་ཀྱི་འབྲེལ་བའི་གི་ལོ་རྟགས་ཚོ་ག་རེ་ཡིན་མིན་དེ་ཚང་མ་ཚུར་སྦྱར་ནས་ཡོད་རེད་བ། ཡིན་ན་ཡང་བོད་པའི་རྩིས་ད་ཅི་ཞུ་བ་དེ་ང་ཚོའི་རྩིས་དེ་རྒྱ་ཆེ་ཐག་ཆོད་བྱས་གཅིག་རང་གཅིག་ནས་སྐོར་ཐོག་ནས་འགྲེལ་བཤད་སྐྱོན་ན་འགྲིག་གི་མི་འདུག་བ། ད་འགྲེལ་བཤད་དེ་དེའི་ཐོག་ནས་འབྱུང་རྩིས་ཀྱི་ཕྱོགས་ནས་ཨེ་འདྲ་འདྲ་བོ་རྩིས་ཡང་བབས་ཀྱི་ཡོད་ཡིན་ན། འདི་དང་འབྲེལ་བའི་ང་ཚོ་ཡང་སྐར་རྩིས་ཀྱི་ཐོག་ནས་རྒྱུ་སྐར་དུ་ཐོག་ནས་བཤད་འདུག་བོད་པའི་གི་ཨ་ནི་བླ་སྲོག་རླུང་རྟ་དབང་ཐང་ཚོ་གི་རྒྱུན་བཤད་དེ་ཡིན་དུས་འདི་ཚང་མའི་གི་ཐོག་ནས་ཁྱོན་ཡོངས་ཀྱི་ཅིག་སྒྲུང་དང་གནས་སྟངས་ཅིག་བཤད་དགོས་འདུག་བ། འདི་ཡིན་དུས་ཕྱོགས་གཅིག་བལྟས་པ་བོད་པའི་རྩིས་རང་བཞིན་མགོ་རྙོག་ཚ་ཆགས་དུས་ཕྱོགས་གཅིག་བལྟས་པ་ཡིན་ན་དེ་གཏིང་ཟབ་པ་ཡིན་པའི་གི་འབྲས་བུ་དེ་ཆགས་བསྡད་ཡོད་རེད་བ། ལགས་སོ་ལགས་སོ། འདི་རེད། ཐུགས་རྗེ་ཆེ། ད་དེ་རིང་འདི་སྐོར་ལ་ཞིབ་ཚགས་པོ་ཅིག་ཆགས་སོང་།